སེམས་ཅན་ཐམས་ཅད་ཀྱི་དོན་དུ། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ། ཉམས་སུ་བླང་བར་བགྱིའོ་སྙམ་དུ་བྱང་ཆུབ་ཀྱི་མཆོག་ཐོབ་ཐུགས་བསྐྱེད་ནས་གསན་པར་གནང་བར་ཞུ། ད་ཁམས་ཀྱི་རིགས་ཀྱི་རྐྱེན་བྱང་ཆུབ་ཤེས་པ་རེད། སངས་རྒྱས་ཐོབ་པའི་གི་རྒྱུ་ཁམས་བདེ་བར་གཤེགས་པ། ཨ་ནི་རྐྱེན་བྱང་ཆུབ་ཡོན་ཏན་ཕྲིན་ལས་གསུམ་གྱི་ནང་ནས་བྱང་ཆུབ། ད་བྱང་ཆུབ་དེ་ལ་རྣམ་གཞག་བརྒྱད་ཀྱི་ཡོད་པ་ལས། ཁ་ཚོན་ཤེས་ཡ་དེ། ཟབ་མོ་ཆོས་ཀྱི་སྐུ། རྒྱ་ཆེ་བ་ལོངས་སྤྱོད་རྫོགས་པའི་སྐུ། བདག་ཉིད་ཆེན་པོ་སྤྲུལ་པའི་སྐུ་གསུམ་གྱི་དབྱེ་བ་དེ་བཤད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཟེར་དུས། བུ་ཁ་ཤས་ཀྱིས་ཅིག་གང་ཟག་ཁ་ཁ་འདྲ་བོ་ཅིག་ཆོས་སྐུ་ཟེར་ན་ཁ་ཁ་ཅིག་སྤྲུལ་སྐུ་ལོངས་སྐུ་ཟེར་ན་ཁ་ཁ་འདྲ་བོ་ཅིག་ཡིན་པ་ཅིག་དྲན་སྡོད་མཁན་ནི་ཤེས་ས་མ་རེད། དེ་སྐུ་གསུམ་དེ་ཡང་གང་ཟག་ཁ་ཁ་དེ་འདྲ་མ་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཟེར་ན་ཁོ་གཅིག་ཤེས་རྒྱུ་གཅིག་གང་ཟག་གཅིག་དཔེར་ན་ད་ལྟ་ང་རང་ཚོ་ལུས་ཡིན་ན་གཟུགས་པོ་གཅིག་དང་ཨ་ནི་གཅིག་སྐད་ཆ་བཤད་ཡ་དང་ཨ་ནི་སེམས་ཀྱི་བསམ་བློ་བཏང་ཡ་དེ་འདྲ་ཡོད་རེད་བ། དེ་ཡིན་དུས། ང་ཚོའི་ཐ་མལ་པའི་གི་ལུས་དེ་གཞུག་མ་ད་གཟུགས་སྐུ་གི་ངོ་བོ་ཉིད་དུ་གནས་གྱུར་འགྲོ་གི་རེད། གཟུགས་སྐུ། གདུལ་བྱ་གཞན་གྱི་ངོ་ལ། ད་གང་ལྟར་སངས་རྒྱས་ཀྱི་ཆོས་སྐུ་ཟེར་རྒྱུ་དེ་ག་རེ་རེད་ཟེར་ན་སངས་རྒྱས་ཀྱི་ཐུགས། ཐ་མལ་པའི་གི་སེམས་དེ་ཨ་ནི་སངས་རྒྱས་ཀྱི་ཐུགས་རེད་འགྲོ་གི་རེད། ཐུགས། སངས་རྒྱས་ཀྱི་ཐུགས་དེ་ལས་ཨ་ནི་ཆོས་ཀྱི་སྐུ་ཐུགས་དེ་སུ་གང་གིས་ད་མཁྱེན་གྱི་མ་རེད། རྟོགས་ཀྱི་མ་རེད། བསམ་གྱིས་མི་ཁྱབ་པ་རེད་ཟེར་གི་འདུག་སངས་རྒྱས་ཀྱི་ཐུགས། ཐུགས་ཟེར་ན་སངས་རྒྱས་ཀྱི་ཨ་ནི་ག་ཟེར་གི་རེད། ས་ལ་ཡོད་པའི་གི་འགོག་ལམ་གྱིས་བསྡུས་པ་དེ། འགོག་པའི་བདེན་པ་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་ལ་མཐར་ཐུག་གི་འགོག་བདེན། ཨ་ནི་དེའི་གི་དང་དབྱེར་མེད་པའི་གི་ཇི་ལྟར་མཁྱེན་པའི་ཡེ་ཤེས་དང་ཇི་སྙེད་མཁྱེན་པའི་ཡེ་ཤེས་གཉིས་པོ་དེ་ལ་ལམ་གྱི་བདེན་པ་མཐར་ཐུག་གི་ལམ་བདེན། མི་སློབ་ལམ་ཟེར་ན་དེ་རེད་ད། མི་སློབ་ལམ། དེའི་ལམ་དེ་གཉིས་ཟུང་དུ་འཇུག་པ་དེ་ལ་སངས་རྒྱས་ཀྱི་ཆོས་ཀྱི་སྐུ། ད་སྐུ་བཞི་བཞག་ན་ངོ་བོ་ཉིད་སྐུ། ཆོས་སྐུ། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་སྐུ་ཟེར་བཞི་བཞག་རེད་བ། ངོ་བོ་ཉིད་སྐུ་ཟེར་ན་ཨ་ནི་སངས་རྒྱས་ཀྱི་ས་ལ་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ་འདུས་མ་བྱས། ཆོས་ཀྱི་སྐུ་ཟེར་ན་ཟག་མེད་ཀྱི་བདེན་ཚིག་21། ད་དེ་ཇི་ལྟར་མཁྱེན་པའི་ཡེ་ཤེས་དང་ཇི་སྙེད་མཁྱེན་པའི་ཡེ་ཤེས་དེ་ཚོ་རེད། ད་ཆོས་སྐུ་གསུམ་བཞག་དུས་ཆོས་སྐུ་ཟེར་ན་ངོ་བོ་ཉིད་ད་ལྟ་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་འགོག་པ་དེ་དང་། དེའི་མཁྱེན་པའི་གི་ཡེ་ཤེས་གཉིས་པོ་དེ་ལ་ཟུང་དུ་འཇུག་པ་དེ་ལ་ཆོས་ཀྱི་སྐུ། གང་ལྟར་སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པའི་འགོག་ལམ་གྱིས་བསྡུས་པ་དེ་ལ། ལོངས་སྤྱོད་རྫོགས་པའི་སྐུ་ཟེར་རྒྱུ་དེ་ད་སངས་རྒྱས་འགྲོ་བའི་གནས་སྐབས་ཀྱི་གཟུགས་སྐུ་ཅིག་ཡོད་རེད་བ། ང་ཚོས་བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས། བསོད་ནམས་ཀྱི་ཚོགས་བསགས་པ་ལ་བརྟེན་ནས་མཐར་ཐུག་གི་འབྲས་བུ་དེ་ལོངས་སྤྱོད་རྫོགས་པའི་སྐུ་ཐོབ་ཡོད་རེད། ལོངས་སྤྱོད་རྫོགས་པའི་སྐུ། དེ་གཉིས་ཁོ་གཉིས་གཅིག་ཏུ་སྐུ་འདྲ་བ་རེད། གཅིག་ཏུ་ཐུགས་རེད་བ། གང་ཟག་གཅིག་རྒྱུད་ལ། གང་ཟག་གཅིག་ཡང་སངས་རྒྱས་གསུངས་ན་སྐུ་གསུམ་ཐོབ་དགོས། དེ་ནི་སྤྲུལ་པའི་སྐུ་ཟེར་རྒྱུ་དེ་ད་གདུལ་བྱ་ལས་དག་མི་དག་པ་སྣ་ཚོགས་ལ་ལོངས་སྤྱོད་རྫོགས་པའི་སྐུ་དང་ཆོས་ཀྱི་སྐུ་དངོས་སུ་མཇལ་བའི་གི་སྐལ་བ་མེད་དུས། དེ་ཚོ་ལ་དངོས་སུ་ནི་སྐུ་བསྟན་ཡ་དེ་ལ་སྤྲུལ་པའི་སྐུ། སྤྲུལ་པའི་སྐུ། ད་ཁ་སང་ང་ཚོ་ཤེས་ཡ་དེ་རེད་བ། ཟབ་མོ་ཆོས་ཀྱི་སྐུ་ཟེར་ན་ཤིན་ཏུ་ཟབ་མོ་ཡིན་དུས་ད་དེ་གདུལ་བྱ་གི་སངས་རྒྱས་རེད་མ་གཏོགས་གཞན་གང་བསམ་གྱིས་མི་ཁྱབ་པ། བློ་ཡི་སྤྱོད་ཡུལ་དུ་བྱེད་མ་ཐུབ་པ་ཅིག་ཆོས་ཀྱི་སྐུ་ཟེར་གྱི་རེད་བ། སངས་རྒྱས་ཀྱི་ས་ལ་ཡོད་པའི་འགོག་ལམ་གྱིས་བསྡུས་པ་དེ། ད་རྒྱ་ཆེ་བ་ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་དེ། ལོངས་སྤྱོད་རྫོགས་པའི་སྐུ་ཟེར་གྱི་དེ་ད་སངས་རྒྱས་ཀྱི་གཟུགས་སྐུ་རྣམ་སྨིན་གྱི་རོ་ཡི་དགོངས་པའི་གི་རྣམ་སྨིན་མཐར་ཐུག་འདྲ་བ་དེ། དངོས་གནས་འདྲ་བ་དེ་རེད། ཁ་སང་དེ་བཤད་ཀྱི་འདུག་མཚན་དཔེ་དངོས་གནས་དེ། ད་སྤྲུལ་པའི་སྐུ་ཟེར་ན་གདུལ་བྱ་གི་ལམ་ལ་དངོས་སུ་མར་སྐུ་བསྟན་མཁན་དེ་རེད། ད་ཁ་སང་བཤད་བསྡད་ཡ་གི་ག་ཟེར་མཛད་པ་12་ཚུལ་བསྟན་གྱི་དེ་རེད། ད་དེ་རིང་འདི་ཕྲིན་ལས་བཤད་གི་འདུག་དེ་རིང་འཕྲིན་ལས་ཟེར་དེ། འཕྲིན་ལས་ཟེར་གྱི་དེ་གདུལ་བྱ་ལ་ཕན་ག་འདྲ་བཏགས་གི་རེད། ཕྱག་ལས་ག་རེ་གནང་གི་རེད་ཟེར་ནས། དེ་བྱས་ན་དངོས་སུ་སྤྲུལ་སྐུ་གི་འཕྲིན་ལས་བཤད་པ་རེད་དེ། དོན་དག་འཕྲིན་ལས་དེ་ལོངས་སྤྱོད་རྫོགས་པའི་སྐུ་གི་ཡང་རེད། དེ་གདུལ་བྱ་ལ་ཕན་བཏགས་པའི་གི་ནུས་པ་དེ་ཆོས་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་གཉིས་ལ་ཡོད་རེད། ནུས་པ་དེ་ཡོད་དུས་དེ་ཡི་གི་དངོས་སུ་ལས་ཀ་བྱེད་མཁན་དེ་སྤྲུལ་པའི་སྐུ་རེད་ད། སེམས་ཅན་གྱི་ལས་དག་མི་དག་པ་སྣ་ཚོགས་ལ་དང་པོ་ལམ་ལ་མ་འཇུག་པར་ཞུགས་འཇུག་བཅུག་པ་བྱེད། འཇུག་ཚར་དུས་རྒྱུད་སྨིན་པ་བྱེད། སྨིན་ཚར་དུས་ད་མ་འོངས་པ་ལ་ཁྱོད་དེ་འདྲ་དེ་འདྲ་སངས་རྒྱས་རེད་ཟེར་ནས་ལུང་བསྟན། དེ་འདྲ་བྱེད་མཁན་དེ་ད་སྤྲུལ་པའི་སྐུ་རེད། དངོས་སུ་གི་མཛད་པ་འཕྲིན་ལས་བྱེད་མཁན་དེ་སྤྲུལ་པའི་སྐུ། འོ་དེ་ཡིན་དུས་ད་དེ་རིང་ཁ་སང་དེ་ནི་ནང་འཁྲུལ་སྤྲུལ་སྐུ། གང་ཟེར་གི་རེད། འཕྲིན་ལས་བཤད་དགོས་མཛད་པ་འཕྲིན་ལས། མི་རྟག་སྡུག་བསྔལ་བདག་མེད། མི་རྟག་སྡུག་བསྔལ་བདག་མེད་དང་། ཞི་བའི་སྒྲ་ཡིས་ཐབས་མཁྱེན་པས། སེམས་ཅན་སྲིད་གསུམ་སྐྱོ་བྱས་ནས། མྱ་ངན་འདས་ལ་རབ་འཇུག་མཛད། ཞེས་བྱ་བ་དེ། ད་སྤྲུལ་པའི་སྐུ་དེ་གིས་ཕྲིན་ལས་ག་རེ་མཛད་ཀྱི་རེད། སེམས་ཅན་གྱི་དོན་ལ་རེད་བ། ག་རེ་མཛད་ཀྱི་རེད་ཟེར་ན་དེའི་གོང་དུ། མྱ་ངན་འདས་ལ་རབ་འཇུག་མཛད་ཟེར་གྱི་འདི་ཤོ་ལོ་ཀ་རྐང་པ་ཕྱི་མ་དེ་གིས། མྱ་ངན་ལས་འདས་པ་ཟེར་ན་ཐར་པ་ལ། ཐར་པ་མྱ་ངན་ལས་འདས་པ་ལ་རབ་ཏུ་འཇུག་པ་དེ་ཞུགས་བཅུག་གི་ཡོད་རེད། ཐར་པ་མྱ་ངན་ལས་འདས་པ་ལ་རབ་ཏུ་ཞུགས་བཅུག་གི་ཡོད་རེད། ད་ཚུལ་ག་འདྲས་སེ་བྱས་ནས་ཞུགས་བཅུག་གི་ཡོད་རེད་ཟེར་བ། ཐར་པ་མྱ་ངན་ལས་འདས་པའི་སྤྲུལ་པའི་སྐུ་དེ་གིས་ག་འདྲས་ཞུགས་བཅུག་གི་ཡོད་རེད་ཟེར་ན་ཆོས་བསྟན་པའི་སྒོ་ནས། ཆོས་བསྟན་པའི་སྒོ་ནས་ཐར་པ་ཐོབ་བཅུག་གི་ཡོད་རེད། ཆོས་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་ནི་ཆོས་ཐམས་ཅད་མི་རྟག་པ། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བའོ། ཆོས་ཀྱི་སྡོམ་བཞི་ཟེར་དེ་རེད། ཆོས་ཀྱི་སྡོམ་བཞི། བཀའ་དང་པོ་བདེན་པ་བཞི་ཡི་སྐབས་སུ། བདེན་པ་བཞི་གི་ཆོས་འཁོར་བསྐོར་བའི་སྐབས་སུ། ད་བདེན་བཞི་གི། འོ་སྐབས་སུ་ཡང་གསུངས་པ་རེད། གང་ལྟར་ཆོས་ཀྱི་སྡོམ་བཞི། སྒྲ་ཡིས། ཆོས་ཀྱི་སྡོམ་བཞི་ཡི་སྒྲ་ཡི་སྒོ་ནས་ཨ་ནི་གསུངས་པ་རེད། དེ་ཐབས་མཁྱེན་པས། ད་འདི་སེམས་ཅན་རྣམས་འཁོར་བ་ལས་ག་འདྲ་སྒྲོལ་དགོས་ཀྱི་ཡོད་པ། མྱ་ངན་ལས་འདས་པ་ག་འདྲ་འཇུག་དགོས་ཀྱི་ཡོད་པ་དེ་ཐབས་ཤེས་དེ་མཁྱེན་པའི་སྒོ་ནས། ཐབས་མཁས་ལ་ཐུགས་རྗེ་ཆེན་པོ་ལྡན་པའི་སྒོ་ནས་མཁྱེན་པའི་སྒོ་ནས་ཨ་ནི་སེམས་ཅན་རྣམས་སྲིད་གསུམ་ལས་སྐྱོ་བ་སྐྱེས་ནས་ཞེས། དེ་འདྲ་བ་ཆོས་བསྟན་པ་ཡིན་ན་སྲིད་གསུམ་ཟེར་ན་ཨ་ནི་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ཁམས་གསུམ་པ་ལ་སྐྱོ་བ་སྐྱེས་ནས། ད་ཁམས་གསུམ་པོ་འདི་ག་བ་སྐྱེས་པ་ཡིན་ན་ཡང་སྡུག་བསྔལ་གྱི་རང་བཞིན་རེད་འདུག་ད་འདི་ལས་ཐར་པ་མྱ་ངན་ལས་འདས་པ་ཟེར་གྱི་འདུག་ཐོབ་དགོས་ཀྱི་འདུག་བསམ་སའི་བསམ་བློ་དེ་ལ་ངེས་འབྱུང་གི་བསམ་བློ་ཟེར། ངེས་འབྱུང་གི་བསམ་བློ། ངེས་འབྱུང་གི་བསམ་བློ་ཟེར་གྱི་འདུག་མེད་ན་ད་དེ་ཐར་པ་ཐོབ་དགོས་ཀྱི་རྒྱུ་ཟེར་གྱི་འདུག་ཡོང་གི་ཡོད་མ་རེད། ཁམས་གསུམ་འཁོར་བ་ལས་གྲོལ་དགོས་ཀྱི་ཡོད་ན་ངེས་འབྱུང་གི་བསམ་པ་ཟེར་གྱི་འདུག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་སོ་སོ་ཐར་པའི་སྡོམ་པ་ལེན། དང་པོ་དགེ་ཚུལ་སློང་སྡོམ་པ་ལེན་ནས། སོ་སོ་ཐར་པའི་སྡོམ་པ་ཡིན་ན་ངེས་འབྱུང་གི་བསམ་པ་རྩིས་ཟེར་དགོས་ཀྱི་རེད་ཟེར་གྱི་འདུག་ངེས་འབྱུང་གི་བསམ་པ་ཟེར་ག་རེ་ཟེར་ན། ཁམས་གསུམ་འཁོར་བ་ག་བ་སྐྱེས་ན་ཡིན་ན་ཡང་སྡུག་བསྔལ་རང་བཞིན་རེད། ད་ང་དེ་སྤངས་ནས་ཐར་པ་ཟེར་གྱི་འདུག་ཐོབ་དགོས་ཀྱི་འདུག་དེ་ཐོབ་པའི་ཆེད་དུ་ང་གྲྭ་པ་བྱེད་ཀྱི་ཡིན། ཡང་དགེ་ཚུལ་སྒྲུབ་པ་ཡིན། དགེ་སློང་སྒྲུབ་པ་ཡིན། དེ་འདྲའི་གི་བསམ་བློ་ཅིག་ཡོད་ན་དེ་དེའི་རྒྱུད་ཀྱི་སྡོམ་པ་དེ་སོ་ཐར་གྱི་སྡོམ་པ་ངེས་འབྱུང་གི་ཚུལ་ཁྲིམས་ཟེར་གྱི་དེ་ཆགས་ཀྱི་ཡོད་རེད། དེ་འདྲའི་གི་བསམ་བློ་དེ་མེད་ན་ཨ་ནི་སྡོམ་པ་དེ་ངེས་འབྱུང་གི་ཚུལ་ཁྲིམས་ཟེར་གྱི་དེ་རེག་གི་ཡོད་མ་རེད། ཐར་པ་ཐོབ་པའི་གི་རྒྱུ་རེག་གི་ཡོད་མ་རེད། དེ་བྱས་ཏེ་ཐར་པ་ཐོབ་པའི་གི་རྒྱུ་ལ་ཐོག་མར་ངེས་འབྱུང་གི་བསམ་བློ་ཟེར་གྱི་དེ་དགོས་ཀྱི་ཡོད་རེད། ངེས་འབྱུང་གི་བསམ་བློ་སྐྱེས་པ་ལ་ག་འདྲ་དགོས་ཀྱི་ཡོད་ཟེར་ན་ཆོས་ཀྱི་སྡོམ་བཞི། ཆོས་ཀྱི་སྡོམ་བཞི་བསྟན་པའི་སྒོ་ནས་ཨ་ནི་འཁོར་བ་ལ་ཁམས་གསུམ་འཁོར་བ་མཐོ་དམན་ག་རེ་བཤད་ན་ཡང་སྡུག་བསྔལ་གྱི་རང་བཞིན་ཡིན་པ། ཨ་ནི་དེ་ལས་ཐར་བའི་གི་ཐར་པ་ཟེར་གྱི་ཅིག་མྱ་ངན་ལས་འདས་པ་ཟེར་གྱི་ཡོད་པ། དེ་འདྲ་བྱས་ནས་འཁོར་བ་ལ་སྡུག་བསྔལ་དང་མྱ་ངན་ལས་འདས་པ་དེ་ལ་ཨ་ནི་ཐར་པ་གི་རང་བཞིན་ཅིག་གི་བློ་སྐྱེས་སོང་ན་ངེས་འབྱུང་གི་བསམ་བློ་སྐྱེ་བཅུག་གི་རེད། འོ་དེ་ཟེར་གི་རེད་ད། མྱ་ངན་འདས་པ་འཇུག་པར་མཛད་ཟེར་ཏེ་ཐར་པ་ལ་འཇུག་ཡ་ལམ་ལ་འཇུག་གི་ཡོད། ཐར་པ་ལ་ལམ་ལ་འཇུག་པའི་གི་འཇུག་སྒོ་ཐོག་མ་དེ་ག་རེ་རེད་ཟེར་ན་ངེས་འབྱུང་གི་བསམ་བློ། ནང་པ་སངས་རྒྱས་པའི་སྒོ་ལ་འཇུག་པའི་འཇུག་སྒོ་ག་རེ་རེད་ཟེར་ན་སྐྱབས་འགྲོ་རེད་ཟེར་ཡིན་པ། ཐར་པ་ལ་ལམ་ཐར་ལམ་གྱི་འཇུག་པའི་གི་འཇུག་སྒོ་དང་པོ་དེ་ངེས་འབྱུང་གི་བསམ་བློ་ཟེར་གྱི་དགོས་ཀྱི་ཡོད་རེད། ངེས་འབྱུང་གི་བསམ་བློ་མེད་ན་ཐར་པ་ཐོབ་ཀྱི་ཡོད་མ་རེད། ད་ལྟ་ང་ཚོ་དེ་ཡོད། ཞེན་པ་བཞི་བྲལ་གྱི་ནང་དུ། ཚེ་འདི་ལ་ཞེན་ན་འཆི་བ་མེད། འཁོར་བ་ལ་ཞེན་ན་ངེས་འབྱུང་མེད་ཟེར་ཡོད་པ། འཁོར་བ་ལ་ཞེན་པ་ཡིན་ན་ངེས་འབྱུང་མེད། ཁམས་གསུམ་འཁོར་བ་ལ་ཞེན་པ་བྱས་ནས་ཁམས་གསུམ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཤེས་ནས་ཨ་ནི་ཐར་པ་མྱ་ངན་ལས་འདས་པ་ཟེར་གྱི་ཐོབ་དགོས་ཀྱི་འདུག་བསམ་སའི་བསམ་བློ་ཅིག་མེད་ན་ངེས་འབྱུང་ཟེར་གྱི་དེ་མ་རེད། དེ་མེད་ན་ཐར་ལམ་ཟེར་གྱི་རེད། ལམ་ག་རེ་བསྒྲུབས་ན་ཡང་ཐར་པ་ཐོབ་པའི་ལམ་ཟེར་གྱི་མ་རེད། སྤྱིར་བཏང་དགེ་བ་ཡོད་རེད་བ། ཨ་ནི་ཅིག་འཇིག་རྟེན་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་གྱི་འདྲ་བོ། དེ་འདྲའི་ཡོང་གི་རེད་མ་གཏོགས་ཐར་པ་ཐོབ་པའི་གི་དགེ་བ་དེ་མ་རེད། དེ་བྱས་དུས་ད་གང་ལྟར་འདི་གསུངས་འདུག་འདིའི་སྐབས་སུ་སྟོན་པ་ཤཱཀྱ་ཐུབ་པའི་གི་དང་པོ་སེམས་ཅན་རྣམས་ཡ། མྱ་ངན་ལས་འདས་པའི་གི་ལམ་ངེས་འབྱུང་གི་བསམ་བློ་སྐྱེ་བཅུག་ནས་ལམ་ཐར་པ་གི་ལམ་ལ་འཇུག་པར་མཛད་གནང་གི་རེད། འཕྲིན་ལས་གཅིག་དེ་རེད། ད་དེ་ག་རེ་བྱེད་ཀྱི་རེད་ཟེར་ན། མྱ་ངན་འདས་ལ་རབ་འཇུག་མཛད། ཞི་བའི་ལམ་ལ་རབ་ཞུགས་པ། མྱ་ངན་འདས་ཐོབ་འདུ་ཤེས་ཀྱིས། དམ་ཆོས་པདྨ་དཀར་སོགས་དཀར་ལ་སོགས། ཆོས་ཀྱི་དེ་ཉིད་བསྟན་པ་ཡིན། དེ་དག་སྔར་འཛིན་ལས་བཟློག་སྟེ། ཐབས་དང་ཤེས་རབ་ཡོངས་ཤེས་པས། ཐེག་པ་མཆོག་ལ་སྨིན་མཛད་དེ། བྱང་ཆུབ་མཆོག་ཏུ་ལུང་བསྟན་ཏོ། ད་འདི་རེད། ཆོས་ཀྱི་དེ་ཉིད་བསྟན་པ་ཡིན་ཟེར་ཚིག་བར་དུ་ཨ་ནི། དང་པོ། ཐར་པའི་ལམ་ལ་འཇུག་བཅུག་ཡོད་རེད་བ། བར་དུ་ཨ་ནི། རྒྱུད་སྨིན་བཅུག་གི་ཡོད་རེད། གང་ཟག་དེ་སྨིན་བཅུག་སྨིན་བཅུག་ཟེར་དུས་ག་རེ་ཟེར་ན་ཞི་བའི་ལམ་ལ་རབ་ཞུགས་པ་ཟེར། ཞི་བ་གི་ལམ་ལ་རབ་ཞུགས་ནས་ཟེར་ན། ཁམས་གསུམ་འཁོར་བ་དེ་སྤང་དགོས་ཀྱི་འདུག་མྱ་ངན་ལས་འདས་པའི་ཐོབ་དགོས་ཀྱི་འདུག་ཟེར་ན། ཞི་བ་མྱ་ངན་ལས་འདས་པའི་གི་ལམ་ལ་རབ་ཏུ་ཞུགས་ཚར་སོང་ན་ཟེར། ད་ཐེག་པ་ཐུན་མོང་བའི་གི་མངོན་རྟོགས་རྒྱུད་ལ་སྐྱེས་ནས་ལམ་ལ་ཞུགས་སོང་ན། དེ་ནས་ག་རེ་བྱེད་དགོས་རེད་ཟེར་ན། མྱ་ངན་འདས་པ་ཐོབ་པའི་གི་འདུ་ཤེས་ཅན། ད་ཞི་བ་མྱ་ངན་འདས་པའི་ལམ་ཐོབ་ནས་དཔེར་ན་དགྲ་བཅོམ་པ་ཐོབ་སོང་བསམ་པ་ཡིན་ན་ཡང་། ངེས་འབྱུང་གི་བསམ་པ་སྐྱེས་ནས་ཁམས་གསུམ་འཁོར་བ་སྤང་དགོས་ཀྱི་འདུག་ཐར་པ་མྱ་ངན་འདས་པ་ཐོབ་པའི་གི་ཆེད་དུ་ལམ་བསྒྲུབས་ནས་ཨ་ནི་དགྲ་བཅོམ་པ་ཐོབ་སོང་བ་ཡིན་ན་ཡང་། ཐེག་གསུམ་ཐུན་མོང་བའི་གི་དགྲ་བཅོམ་པ་ཐོབ་སོང་བ་ཡིན་ན་ཡང་ཟེར་གི། མྱ་ངན་འདས་པ་ཐོབ་པའི་འདུ་ཤེས་ཅན་དེ། དགྲ་བཅོམ་པ་ཐོབ་སོང་ན་ཡང་ད་ད་དུང་ཁྱོད་རང་གི་ཐོབ་བྱ་གི་མཐར་ཐུག་གི་འབྲས་བུ་དེ་དེ་མ་རེད། ད་དུང་དེ་ནས་ཐེག་པ་ཆེན་པོའི་གི་ལམ་ལ་ཞུགས་ནས་སངས་རྒྱས་ཐོབ་དགོས་ཀྱི་ཡོད་རེད། སངས་རྒྱས་ཐོབ་དགོས་ཀྱི་ཡོད་ཟེར་ནས་དེ་ནས་ཐེག་པ་ཆེན་པོ་གི་ལམ་བསྟན་གྱི་ཡོད་རེད། ཐེག་པ་ཆེན་པོའི་གི་ལམ་བསྟན་ནས་རྒྱུད་སྨིན་པ་བྱེད་ཀྱི། ཐེག་པ་ཆེན་པོའི་གི་རིགས་སད་ཟེར་གྱི་ཡོད་ཁ་སང་བཤད་དེ་ཡོད་དེ་རེད། ད་དེའི་གཞུང་ག་ནས་བཤད་ཡོད་རེད་ཟེར་བ། མཐར་ཐུག་གི་ཐེག་པ་དེ་གསུམ་མ་ཡིན་པ་མཐར་ཐུག་ཐེག་པ་གཅིག་ཡིན་པ་དེ་གཞུང་ག་ནས་བཤད་ཡོད་ཟེར་ན། དམ་ཆོས་པདྨ་དཀར་པོ་ལ་སོགས་པ་ལས། དམ་ཆོས་པདྨ་དཀར་པོ་ཟེར་གྱི་ཡོད་ར་མདོ་སྡེ། དམ་ཆོས་པདྨ་དཀར་པོ་ལ་སོགས་པ་ལས། མཐར་ཐུག་ཐེག་པ་གཅིག་ཡིན་པ་གསུངས་པ་རེད་ཟེར་གི་རེད། དམ་ཆོས་པདྨ་དཀར་པོ་གི་ནང་དུ་མཐར་ཐུག་ཐེག་པ་གསུམ་དེ་བསྟན་པ་དེ་དྲང་དོན། མཐར་ཐུག་ཐེག་པ་གཅིག་བསྟན་པ་དེ་ངེས་དོན་ཡིན་པ་གསུངས་པ་རེད། ཁྱོད་ཀྱིས་དེ་ཉིད་བསྟན་པ་ཡིན། དེ་དག་སྔར་འཛིན་ལས་ལྡོག་སྟེ། དེ་དག་ཁྱོད་ཀྱིས་དེ་ཁོ་ན་ཉིད་བསྟན་པ་ཟེར་ན་ཐེག་པ་ཆེན་པོའི་གི་ལམ་བསྟན་ནས། ཉན་ཐོས་ཀྱི་ལམ་དེ་འབྲས་བུ་ཐོབ་སོང་ན་ཡང་ད་དུང་ཐེག་པ་ཆེན་པོའི་གི་ལམ་ལ་བརྟེན་ནས། ཨ་ནི་དེ་དག་སྔར་འཛིན་པ་དེ་ལྡོག་སྟེ། སྔར་འཛིན་པ་དེ་ཉན་ཐོས་ཀྱི་ལམ་དང་འབྲས་བུ་དེ་ཕར་ལྡོག་ནས་ཡང་བསྐྱར་ཐེག་པ་ཆེན་པོ་གི་ལམ་ཚུར་ཞུགས་དགོས་ཀྱི་ཡོད་རེད་ཟེར། འོ་དེ་ཤེས་ཡོད། དེ་དག་སྔར་འཛིན་ལས་ལྡོག་ད་གང་ལྟར་འདི་བར་དུ་དང་པོའི་ཐེག་པ་ཐུན་མོང་བའི་གི་ལམ་ལ་ཞུགས་རྒྱུ། ད་དང་པོ་ཉིད་ནས་མ་གཞི་ཐེག་པ་ཆེན་པོ་གི་ལམ་ལ་ཞུགས་ཐུབ་མཁན་ཡིན་ན་ཐེག་པ་ཆེན་པོ་གི་ཆོས་བསྟན་ན་འགྲིག་གི་ཡོད་རེད། ད་ཐེག་པ་ཆེན་པོ་གི་ལམ་ལ་ཞུགས་ཐུབ་མཁན་མ་ཡིན་ན་དང་པོ་ཐེག་གསུམ་ཐུན་མོང་བའི་གི་ལམ་བསྟན་ནས་ཉན་ཐོས་ཀྱི་ལམ་ལ་ཞུགས་རྒྱུ། ཁ་ཤས་རང་རྒྱལ་གྱི་ལམ་ལ་ཞུགས་རྒྱུ། དེ་ནས་དེའི་ཉན་ཐོས་དང་རང་རྒྱལ་གྱི་འབྲས་བུ་ཐོབ་སོང་ན་དེ་ནས་ཐེག་པ་ཆེན་པོའི་གི་ལམ་ཚུར་བཀྲི། འོ་དེ་འདྲ་བྱེད་དགོས་ཀྱི་ཡོད་རེད། ད་དེ་བཤད། དེ་དག་སྔར་འཛིན་ལས་ལྡོག་སྟེ་ཐབས། འདི་ཀུན་མཁྱེན་རང་སྡེ་ཆེན་པོ་འདི་གསུངས་པ་ཁ་ཤས་ཀྱིས་རྒྱུད་བླ་མའི་གཞུང་དེ་སེམས་ཙམ་པའི་གི་གཞུང་རེད་ཟེར་འགྲེལ་མཁན་ཡོད་རེད། དེ་ཡིན་ན་ད་འདི་སོགས་ཀྱི་མཐར་ཐུག་ཐེག་པ་གཅིག་ཡིན་པ་བསྟན་དུས་འདི་བཞིན་སེམས་ཙམ་པའི་གི་གཞུང་མ་ཡིན་པ་འདི་ཧ་གོ་གི་ཡོད་རེད། སེམས་ཙམ་པའི་གཞུང་ཡིན་ཟེར་ན་འདི་དགག་གི་ཡོད་རེད་གསུངས་འདུག་བ། འདི་མཐར་ཐུག་ཐེག་པ་གཅིག་བསྟན་གྱི་ཡོད་རེད། ཐབས་དང་ཤེས་རབ་ཡོངས་རྫོགས་པའི་ཐེག་པ་ཆེན་པོ་མཆོག་ལ་སྨིན་མཛད་དེ། ད་མཐར་ཐུག་ཐེག་པ་ཆེན་པོའི་གི་ལམ་ལ་ཞུགས་སོང་ན་དེས་སྨིན་པར་མཛད་པ་རེད། ཐེག་པ་ཆེན་པོ་གི་ཐེག་པ་མཆོག་ལ་སྨིན་པར་མཛད་དེ་ཟེར་འདུག་ཐབས་དང་ཤེས་རབ་ཀྱི་བདག་ཉིད་ཅན་བྱས་ཟེར། ཐབས་སྙིང་རྗེ་ཆེན་པོ་དང་། ཨ་ནི་ཤེས་རབ་བདག་མེད་རྟོགས་པའི་གི་ཤེས་རབ། ད་ང་ཚོས་དེ་དབུ་མ་གི་ནང་དུ་བཤད་པ་ལྟར་དུ་བྱས་པ་ཡིན་ན། དབུ་མ་འཇུག་པ་གི་ནང་དུ་ཡོད། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ་ཟེར་རྒྱུ་དེ་ད་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་ལམ་བཤད་ཡོང་གི་ཡོད་རེད། སྙིང་རྗེ་དང་གཉིས་སུ་མེད་པའི་བློ་དེ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་རྟོགས་བྱ་གི་ལྟ་བ་དང་། ཨ་ནི་བྱང་ཆུབ་ཀྱི་སེམས་དེ་ཚོ་བསྟན་ནས་དེ་ཚོ་གི་ལམ་ལ་འཇུག་པ་ཡིན་ན་ནི་ཐེག་པ་མཆོག་ལ་སྨིན་པར་མཛད། ཐེག་པ་ཆེན་པོ་གི་ལམ་ལ་སྨིན་པར་མཛད། ད་ཐེག་པ་ཆེན་པོའི་གི་ལམ་ཐོབ་ཞུགས་པ་ཡིན་ན་དེ་ནི་ག་རེ་བྱེད་དགོས་ཟེར་ན་བྱང་ཆུབ་མཆོག་ཏུ་ལུང་བསྟན་ཏོ་ཟེར། ད་མ་འོངས་པ་ལ་ཁྱེད་རང་དེ་ནི་འདི་འདྲའི་འདི་འདྲའི་གི་དུས་ཚོད་ཅིག་ལ་ད་སངས་རྒྱས་ཀྱི་རེད་ཟེར་ལུང་བསྟན། ཤཱ་རིའི་བུ་ཡིན་ན་ཡང་མ་འོངས་པ་ཁྱེད་རང་དེ་ནི་ཐེག་པ་ཆེན་པོའི་གི་ལམ་ལ་ཞུགས་ནས་སངས་རྒྱས་ཀྱི་མཚན་འདི་ཞེས་བྱ་བ་ཅིག་ལ་སངས་རྒྱས་ཀྱི་རེད་ཟེར་སངས་རྒྱས་ཀྱི་ལུང་བསྟན་ས་ཡོད་རེད། ཤཱ་རིའི་བུ་མ་འོངས་པ་འདི་རིང་འདི་འདྲའི་སངས་རྒྱས་ཀྱི་རེད། ཐེག་པ་ཆེན་པོ་ལམ་ལ་ཞུགས་ནས་སངས་རྒྱས་ཀྱི་རེད་ཟེར་ཐེག་པ་ཆེན་པོ་མདོ་སྡེ་དེ་ཚོ་ནང་བཤད་ས་ཡོད་རེད། འོ་ད་དེ་བཤད། ཐ་མ་བྱང་ཆུབ་མཆོག་བར་དུ་ལུང་བསྟན་ཏོ། འོ་ད་དེ་གི་གང་ལྟར་ཕྲིན་ལས་ཞེས་ཕྲིན་ལས། སངས་རྒྱས་ཀྱི་སྐུ་ཡི་ཕྲིན་ལས། ཕྲིན་ལས་དེ། ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་དུ་ཕྲིན་ལས་ཀྱི་དཔེ་རྒྱས་པ་བཤད་ར། འདི་དངོས་སུ་སྤྲུལ་སྐུ་ལ་བཞག་རེད། དངོས་སུ་ཕྲིན་ལས་གདུལ་བྱ་གི་དོན་མཛད་མཁན་དེ་སྤྲུལ་སྐུ་ཡིན་ཏེ་སྤྲུལ་སྐུ་གི་རྗེས་ལ་བཤད་པ་རེད། དོན་དག་ཕྲིན་ལས་བྱེད་པའི་ནུས་པ་དེ་ལོངས་སྤྱོད་རྫོགས་པའི་སྐུ་ལ་ཡོད་རེད་ལ་ཆོས་སྐུ་ལ་ཡང་ཡོད་པ་བཤད། འོ་དེ་བྱས། ད་འདི་ནས་མ་ཐུན་མོང་གི་འཇུག་བསྡུ་ཟེར་གྱི་བསྟན་འདུག་སྐུ་གསུམ་གྱི་ཐུན་མོང་གི་འཇུག་བསྡུ། སྐུ་གསུམ་གྱི་མདོ་བསྟན་རྒྱས་བཤད་དོན་བསྡུས་གསུམ་གྱི་ནང་ནས། ཟབ་དང་མཐུ་ནི་ཕུན་ཚོགས་དང་། བྱེད་པའི་དོན་མཐུར་རབ་འདྲེན་ཕྱིར། འདི་དག་གྲངས་ཀྱིས་ཟབ་པ་དང་། རྒྱ་ཆེ་བདག་ཉིད་ཆེ་ཞེས་བྱ། ཞེས་བྱ་བ་དེ། ཟབ་པ་དང་ཟེར་ནས་ཆོས་སྐུ་དེ་ཟབ་པ་ཟེར་གྱི་རེད། ཟབ་དང་། མཐུ་ཕུན་སུམ་ཚོགས་པ་དེ་ལོངས་སྤྱོད་རྫོགས་པའི་སྐུ། དེ་ནས་བྱེད་པའི་གི་དོན་མཐུ་རབ་ཏུ་འདྲེན་པ་དེ། བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་དེ་དང་དོན་མཐུན་པ་སྐུ་བསྟན་ནས་བྱིས་པ་སོ་སོ་སྐྱེ་བོ་རྣམས་ཐར་པ་ལ་འདྲེན་མཁན་དེ་སྤྲུལ་པའི་སྐུ། འདི་དག་གྲངས་ཀ་བཞིན་དུ་ཨ་ནི་ཟབ་མོ་ཡིན་ཏེ། རྟོགས་དཀའ་བ་ཤིན་ཏུ་ཕྲ་མོ་ཡིན་དུས་ལོངས་སྤྱོད་རྫོགས་པའི་སྐུ་དེ་མ་རེད། ཆོས་ཀྱི་སྐུ་དེ་ལ་ཟབ་མོ་ཟེར་གྱི་ཡོད་རེད། རྒྱ་ཆེ་བ་དེ་མཐུ་ཕུན་སུམ་ཚོགས་པ། ཨ་ནི་ཅིག་གདུལ་བྱ་གི་དོན་མཛད་པ་ལ་མཐུ་ཕུན་སུམ་ཚོགས་པ་དང་ལྡན་པ་ཡིན་དུས་ལོངས་སྤྱོད་རྫོགས་པའི་སྐུ་དེ་ལ་རྒྱ་ཆེ་བ། བདག་ཉིད་ཆེན་པོ་ཟེར་གྱི་དེ་སྤྲུལ་པའི་སྐུ་དེ་ལ་བདག་ཉིད་ཆེན་པོ་ཟེར་གྱི་ཡོད། ག་རེ་ཟེར་ན། བྱིས་པ་སོ་སོ་སྐྱེ་བོ་རྣམས་ལ་དངོས་སུ་སྐུ་ཡིས་བསྟན་ནས། ཨ་ནི་དེ་དག་ལ་ཡང་དོན་རྒྱ་ཆེན་པོ་མཛད་མཁན། གང་ལྟར་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་མཁན་དེ་ལ་སྤྲུལ་པའི་སྐུ་དེ་བདག་ཉིད་ཆེན་པོ་ཞེས་བྱ་བ། འདི་ནི་དང་པོ་ཆོས་སྐུ་སྟེ་ཟེར། ད་འདི་གསུམ་གྱི་ནང་ནས་དང་པོ་ཟབ་པ་ཟེར་གྱི་དེ་ཆོས་སྐུ་རེད། ཕྱི་མ་དག་ནི་གཟུགས་སྐུ་ཡིན་ཟེར་ནས་ལོངས་སྤྱོད་རྫོགས་པའི་སྐུ་དང་། ད་སྐུ་གཉིས་ཟེར་གྱི་བཞག་ན་ཆོས་སྐུ་དང་། མ་རེད། རེད། ཆོས་སྐུ་དང་ཨ་ནི་གཟུགས་ཀྱི་སྐུ་གཉིས་བཤད་ཀྱི་རེད། སྐུ་གཉིས། སྐུ་གསུམ་བཞག་ན་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་གསུམ། སྐུ་བཞི་བཞག་ན་ངོ་བོ་ཉིད་སྐུ་དང་ཆོས་སྐུ་དང་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་ཟེར། སྐུ་གསུམ་དང་། དེ་ནས་ཡེ་ཤེས་བཞི་འདོད་མཁན་དེ་ཕར་ཕྱིན་ཐེག་པའི་གི་གཙོ་བོ་ཡོངས་གྲགས་ཕར་ཕྱིན་ཐེག་པའི་ལུགས་ལ་རང་གསུངས་རེད། འདི་སོགས་ན་སྐུ་གསུམ་བཤད་ཀྱི་འདུག། འདི་ནི་དང་པོ་ཆོས་སྐུ་སྟེ་ཟེར། ཆོས་སྐུ་སྟེ་ཕྱི་མ་དག་ནི་གཟུགས་ཀྱི་སྐུ། ནམ་མཁའ་ལ་ནི་གཟུགས་གནས་བཞི། དང་པོ་ལ་ནི་ཐ་མ་གནས་ཟེར་འདུག། ད་ནམ་མཁའ་ལ་གཟུགས་གནས་ཞེས་དུས་ནམ་མཁའ་ཡར་བར་སྣང་ལ་ང་ཚོ་ཡར་ལྟ་ས་ལ་ཟེར་གྱི་མ་རེད། དཔེར་ན་ས་སྟོང་པ་གི་གོ་ཡོད་ས་དེ་ལ་གཟུགས་ཡོད་རེད། ནམ་མཁའ་གི་སྟོང་པ་གོ་ཡོད་ས་དེ་ལ་གཟུགས་གནས་ཀྱི་ཡོད་རེད་བ། སྟོང་པ་གོ་ཡོད་ས་དེ་ན་གཟུགས་ཡོད་རེད་བ། སྟོང་པ་མེད་ན་གཟུགས་དེ་གནས་ཐུབ་མ་རེད། ཁང་པ་རྒྱག་ས་དེ་ཡིན་ན་ཁང་པ་རྒྱག་ས་གི་ཁོ་སྟོང་པ་ཞིག་ས་ཆ་སྟོང་པ་ཞིག་དགོས་ཀྱི་ཡོད་རེད། གོ་ཡོད་དགོས་ཀྱི་རེད་བ། འོ་དེ་ག་ནང་བཞིན་གྱི་ཨ་ནི་ཆོས་ཀྱི་སྐུ་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་ཀྱིས་གནས་ཀྱི་རེད། འོ་དེ་གསུང་གི་ཡོད་རེད། ཆོས་ཀྱི་སྐུ་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས་གནས། ད་འདི་ཡན་ཆད་ཀྱི་རྩ་བའི་ས་བཅད་དྲུག་པ། དབྱེ་བ་ལ་འཇུག་པ་ཟེར་གྱི་དེ་རེད། ད་དེ་རིང་འདི་ནས་མར་བདུན་པ་དེ་རེད་འདུག། བདུན་པ་བཏགས་པའི་གི་དོན་ཟེར་གྱི་དེ། ད་བཏགས་པའི་དོན་ལ་ཡང་མདོར་བསྟན་རྒྱས་བཤད་གཉིས་རེད། དང་པོ་མདོར་བསྟན་དབང་དུ་བྱས་ནས། རྒྱུ་མཐའ་ཡས་དང་སེམས་ཅན་ཟད་མེད་དང་། བརྩེ་དང་འཕྲུལ་དང་མཁྱེན་དང་ཕུན་ཚོགས་ཏེ། ཆོས་ཀྱི་དབང་ཕྱུག་ཆེ་བའི་རྫུ་འཕྲུལ་དང་། ངོ་བོ་ཉིད་མེད་འཇིག་རྟེན་མགོན་པོས་བཏགས་ཞེས་བྱ་བ་སྟེ། དེ་འདི་བཏགས་པ་ཟེར་གྱི་དེ་ད་གང་ལྟར། སྐུ་གསུམ་གྱི་ནང་ནས་ཆོས་སྐུ། སྐུ་གསུམ་གྱི་ནང་ནས་ད་ལྟ་བཤད་མ་ཐག་ཏུ་བྱས་པ་ཡིན་ན། སྐུ་གསུམ་དེ་ཆོས་སྐུ་དང་གཟུགས་ཀྱི་སྐུ་ཟེར་གཉིས་བཤད་སོང་ང་། ཆོས་ཀྱི་སྐུ་རང་དོན་ཆོས་ཀྱི་སྐུ། གཞན་དོན་གཟུགས་ཀྱི་སྐུ། རང་དོན་ཕུན་སུམ་ཚོགས་པ་དེ་ཆོས་སྐུ་རེད། གཞན་དོན་ཕུན་སུམ་ཚོགས་པ་དེ་གཟུགས་སྐུ་གཉིས་རེད། གཟུགས་སྐུ་ཟེར་ན་ལོངས་སྤྱོད་རྫོགས་པའི་སྐུ་དང་སྤྲུལ་པའི་སྐུ་གཉིས། དེ་ཡིན་དུས་ད་འདི་བཏགས་པའི་དོན་ཟེར་ག་རེ་རེད་ཟེར་ན། གཟུགས་སྐུ་གཉིས་པོ་བཏགས་པ་རེད། ལོངས་སྤྱོད་རྫོགས་པའི་སྐུ་ཡང་མ་རེད། ཆོས་ཀྱི་སྐུ་དེ་ཡང་བཏགས་པ་རེད་ཟེར་ནས་བཤད་ཀྱི་རེད། བཏགས་པ། ད་བཏགས་པ་ཟེར་གྱི་དེ་ཡང་རྟག་མི་རྟག་གཉིས་ཀྱི་ཟླས་ཕྱེ་བའི་གི་བཏགས་པ་ཡིན་མིན་སྐད་ཆ་ཡོད་རེད་བ། བཏགས་པ་སྒྲུབ་དགོས་རེད། འདི་བཏགས་པ། དང་པོ་དེ་ལ། ད་གཟུགས་སྐུ་གཉིས་པོ་དེ་གཟུགས་སྐུ་བཏགས་པ་བཤད་པ་རེད། གཟུགས་སྐུ། ད་གཟུགས་སྐུ་རྟག་པ་སྒྲུབ་བྱེད་ཀྱི། གཟུགས་སྐུ་རྟག་པ་ཡིན་པའི་གི་སྒྲུབ་བྱེད་ཀྱི་རྒྱུ་མཚན་ལྔ་ཟེར་དགོས་པ་མ་རེད། རྒྱུ་མཚན་ཟེར་ན་རྒྱུ་བདུན་ཟེར་བཤད་ཀྱི་རེད། གཟུགས་སྐུ་རྟག་པ་སྒྲུབ་བྱེད་ཀྱི་རྒྱུ་བདུན། གཟུགས་སྐུ་རྟག་པ་རེད་ཟེར། ད་རྟག་པ་ཟེར་དུས་ཡང་། ད་ལྟ་འདི་འགྱུར་བ་རྩ་ནས་མེད་པའི་གི་རྟག་པ་དེ་རེད་ཟེར་གྱི་ཡོད་མ་རེད། རྟག་པ་རེད་ཟེར་ན་དུས་རྟག་ཏུ་ཡོད་ཡོད་པ་ཞིག་རེད་ཟེར། ཁོ་དུས་རྟག་ཏུ་ཡོད་ཡོད་པ་ཞིག། དཔེར་ན་ཉི་མ་འདྲ་བོ་ཡིན་ན་ཉི་མ་རྟག་པ་ཤར་གི་རེད་བ། ཉི་མ་རྟག་པ་དེ་རིང་ཤར་གི་རེད། སང་ཉིན་ཤར་གི་རེད་དེ། ཁོ་ཉི་མ་དེ་ཉི་མ་རྟག་པ་ཡོད་རེད་ཟེར་དགོས་ཀྱི་རེད་བ། ཉི་མའི་འོད་ཉི་མ་དེ་ལ་འོད་ཉི་མ་རྟག་པ་ཡོད་རེད་དེ། ཁོ་སྐད་ཅིག་གིས་འགྱུར་བ་མེད་པ་དེ་འདྲ་མ་རེད་བ། སྐད་ཅིག་རེ་རེ་བྱས་ནས་འགྱུར་འགྲོ་གི་ཡོད་རེད་དེ། ཡིན་ན་ཡང་རྟག་པ་ཡོད་རེད་ཟེར་དགོས་ཀྱི་རེད་བ། དེ་ནང་བཞིན་གྱི་ལོངས་སྤྱོད་རྫོགས་པའི་སྐུ་དེ་སེམས་ཅན་གྱི་དོན་དུ་བྱེད་མཁན་དུས་རྟག་ཏུ་ཡོད་ཡོད་པ་ཞིག་རེད། ད་ཡོད་པའི་རྒྱུ་མཚན་འདྲ་བོ་དེ་རྒྱུ་བདུན་བཤད་གི། རྒྱུ་མཐའ་ཡས་པ་ཟེར་རྒྱུ་དང་གཅིག། སེམས་ཅན་ཟད་པ་མེད་པ་ཟེར་རྒྱུ་དང་གཉིས། བརྩེ་བ་དང་གསུམ། འཕྲུལ་བ་དང་བཞི། ད་དེའི་བཞི་དེ། གཟུགས་སྐུ་རྟག་པ་སྒྲུབ་བྱེད་ཀྱི་རྒྱུ་བདུན་གྱི་ནང་ནས་དང་པོ་བཞི་དེ་ལ། གཞན་རྗེས་སུ་འཛིན་པའི་གི་རྒྱུ་བཞི་ཟེར་གྱི་རེད། གཞན་རྗེས་སུ་འཛིན་པའི་རྒྱུ་བཞི། འདི་བཞི་དེ་གིས་གདུལ་བྱ་གཞན་རྗེས་སུ་འཛིན་པ་ཡིན་དུས་རྟག་པ་ཡིན་པར་སྒྲུབ་བྱེད་ཀྱི་ཐུག་གི་འདུག་ཟེར་དེ་བཞི་རེད། ཡང་བསྐྱར་གསུམ་ཡོད་རེད། དེ་འཇིག་རྟེན་མི་འདོར་བར་བྱེད་པའི་གི་རྒྱུ་གསུམ་ཟེར། མཁྱེན་པ་དང་གཅིག། ཕུན་སུམ་ཚོགས་པ་དང་གཉིས། ཆོས་ཀྱི་དབང་ཕྱུག་དང་གསུམ། ད་དེ་གསུམ་པོ་དེ་འཇིག་རྟེན་མི་འདོར་བར་ཟེར་རྒྱུ་གི་རྒྱུ་གསུམ། གང་ལྟར་འདི་བདུན་འདུག་བ། ད་བདུན། རྒྱུ་མཐའ་ཡས་པ། སེམས་ཅན་ཟད་པ་མེད་པ་ཟེར་གཉིས། བརྩེ་བ་དང་གསུམ། འཕྲུལ་བ་ཟེར་གྱི་དང་བཞི། མཁྱེན་པ་དང་ལྔ། ཕུན་ཚོགས་ལྡན་པ་དང་དྲུག། ཆོས་ཀྱི་དབང་ཕྱུག་དང་བདུན། ད་དེ་བདུན་པོ་དེ་ཨ་ནི་གཟུགས་སྐུ་རྟག་པ་སྒྲུབ་བྱེད་ཀྱི་རྒྱུ་བདུན། མདོ་བསྟན་རེད། ད་དེ་རེ་རེ་བཞིན་དུ་རྒྱས་པ་བཤད་ཀྱི་རེད། འོ་ཆོས་ཀྱི་དབང་ཕྱུག་ཟེར་གྱི། ད་ཆོས་སྐུ་རྟག་པ་སྒྲུབ་པའི་གི་རྒྱུ་གསུམ་རེད། ཆོས་སྐུ་རྟག་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཆི་བའི་གི་བདུད་བཅོམ་པ་ཟེར་གྱི་དང་གཅིག་འཆི་བདག་གི་བདུད་བཅོམ་པ་དང་གཅིག་རེད་བ། ངོ་བོ་མེད་པའི་ཕྱིར་ཟེར། ངོ་བོ་ཉིད་མ་གྲུབ་པ་ཡིན་པའི་ཕྱིར་ཟེར་གྱི་དང་གཉིས། འཇིག་རྟེན་མགོན་པོའི་ཟེར་གྱི་དང་གསུམ། དེ་གསུམ་གྱི་དེ་གའི་རང་དོན་ཆོས་སྐུ་རྟག་པ་སྒྲུབ་ཀྱི་རེད། རང་དོན་ཆོས་སྐུ་རྟག་པ་ཡིན་ཏེ། ཨ་ནི། འཆི་བདག་གི་བདུད་བཅོམ་ཟིན་པ་ཡིན་པའི་ཕྱིར་དང་། ངོ་བོ་ཉིད་མེད་པ་ཡིན་པའི་ཕྱིར་དང་། འཇིག་རྟེན་མགོན་པོ་ཟེར་ན་གཏན་གྱི་སྐྱབས་ཡིན་པའི་ཕྱིར་ཟེར་གི་རེད། འཇིག་རྟེན་ཐམས་ཅད་ཀྱི་གཏན་གྱི་གི་སྐྱབས། མཐར་ཐུག་གི་སྐྱབས་ཡིན་པའི་ཕྱིར་ཟེར་གི་རེད། འཇིག་རྟེན་མགོན་པོ་ཡིན་པའི་ཕྱིར། དེ་ན་རྒྱུ་མཚན་གསུམ་གྱི་སྒོ་ནས་ཆོས་སྐུ་རང་དོན་ཆོས་སྐུ་དུ་རྟག་པ་རེད། འདི་རྟག་ཟེར་གྱི་འདི་ད་འདོད། བའོ་ར་ཏ་བཏགས་ག་རྟག་འདོད། ད་དགོས་ཀྱི་མ་རེད། ར་ཏ་བཏགས་རྟག་རྟག་པ་ཟེར་གྱི་དེ་རེད། ར་རྟག་ཟེར་གྱི་རྟག་པ། ངོ་བོ་ཉིད་མེད་འཇིག་རྟེན་མགོན་པོའི་རྟགས། ད་འདི་གཟུགས་སྐུ་རྟག་པ་སྒྲུབ་བྱེད་ཀྱི་རྒྱུ་བདུན། ཆོས་སྐུ་རྟག་པ་སྒྲུབ་བྱེད་ཀྱི་རྒྱུ་གསུམ། 11་ཐམ་པ་བཤད་སོང་བ། འདི་མདོ་བསྟན་གྱི་ནང་ད་རྒྱས་བཤད་རེ་རེ་བཞིན་དུ་བཤད་ཀྱི་རེད། ད་རེ་རེ་བཞིན་ད་མ། ད་དང་པོ་གཟུགས་སྐུ་རྟག་པ་སྒྲུབ་བྱེད་ཀྱི་རྒྱུ་བདུན་དེ་བཤད། གཟུགས་སྐུ་རྟག་པ་སྒྲུབ་པའི་རྒྱུ་བདུན་གྱི་ནང་ནས་དང་པོ། གདུལ་བྱ་གཞན་རྗེས་སུ་འཛིན་པའི་རྒྱུ་བཤད་ཟེར་གྱི་དེ། རྒྱུ་མཐའ་ཡས་ཟེར་གྱི་ད་ལྟ་མདོ་བསྟན་གྱི་ནང་དེ་བཤད་རེད། དང་པོ་དེ་ག་རེ་རེད་ཟེར་ན། ལུས་དང་སྲོག་དང་ལོངས་སྤྱོད་རྣམས། བཏང་ནས་དམ་ཆོས་འཛིན་ཕྱིར་དང་། སེམས་ཅན་ཀུན་ལ་ཕན་པའི་ཕྱིར། དང་པོ་མ་འཛིན་ཕྱིར་དང་ཟེར། རྒྱུ་དང་པོ་དེ་དེ་རེད་ད། རྒྱུ་མཐའ་ཡས་པ་ཟེར་འདུག་གཟུགས་སྐུ་གཉིས་པོ་དེ་གདུལ་བྱ་གི་དོན་དུ་དུས་རྟག་ཏུ་གནས་པ་ཡིན་ཏེ། ནི་མི་གནས་པའི་གནས་སྐབས་ཀྱི་མེད་དེ། ཁོ་དུས་རྟག་ཏུ་ག་དུས་ཡིན་ན་ཡང་གནས་བསྡད་པ་ཡིན་ཏེ། གདུལ་བྱ་གི་དོན་དུ་དུས་རྟག་ཏུ་ཡོད་པ་ཡིན་ཏེ། གང་ཡིན་ཟེར་ན། ལུས་དང་ཁོ། སངས་རྒྱས་དེ་བསླབ་པ་ལམ་གྱི་གནས་སྐབས་ཀྱི་ཚེ་ན་རང་གི་ལུས་དང་སྲོག་དང་ལོངས་སྤྱོད་རྣམས་ལ་ཡང་བཏང་ནས་དམ་པའི་ཆོས་འཛིན་པའི་ཕྱིར་ཟེར་གྱི་དེ། ད་རྟག་ཏུ་གནས་པའི་གི་རྒྱུ་ཡོད་པའི་ཕྱིར་ཟེར་གི་རེད། སེམས་ཅན་གྱི་རྒྱུ། རང་གི་ལུས་དང་ལོངས་སྤྱོད་ཀྱི་སྲོག་ཡན་ཆད་བཏང་ནས་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པའི་གི་ཚོགས་གཉིས་བསགས་པའི་གི་འབྲས་བུ་དེ་ཡིན་པའི་ཕྱིར། རྟག་ཏུ་གནས་པའི་གི་རྒྱུ་གཅིག་དེ་རེད། སེམས་ཅན་དུས་རྟག་ཏུ་ཡོད་དེ། ཚོགས་གཉིས་མཐར་ཕྱིན་པའི་གི་འབྲས་བུ་ཡིན་པའི་ཕྱིར། ཚོགས་གཉིས་བསོད་ནམས་ཀྱི་ཚོགས་ཡོངས་སུ་རྫོགས་པའི་གི་འབྲས་བུ་ཡིན་པའི་ཕྱིར། བཏང་ནས་དམ་ཆོས་འཛིན་ཕྱིར་དང་། རྒྱུ་དང་པོ་དེ་དེ་རེད། རྒྱུ་མཚན་དང་པོ་གཟུགས་སྐུ་རྟག་པ་སྒྲུབ་བྱེད་ཀྱི་རྒྱུ་མཚན་དང་པོ་གཅིག་དེ་རེད། གཉིས་པ་ག་རེ་རེད་ཟེར་ན། སེམས་ཅན་ཀུན་ལ་ཕན་པའི་ཕྱིར། དང་པོ་དམ་བཅའ་མཐར་ཕྱིན་ཕྱིར། ད་དང་པོ་སངས་རྒྱས་རྣམས་ཀྱིས་བསླབ་པ་ལམ་གྱི་གནས་སྐབས་ཀྱི་དམ་བཅའ་ག་རེ་མཛད་པ་རེད་ཟེར་ན། ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན་ཟེར་དམ་བཅའ་མཛད་ཡོད་རེད་བ། དམ་བཅའ་མཛད་དུས་ད་སེམས་ཅན་རྣམས་ཀུན་ལ་ཕན་པའི་གི་དམ་བཅའ་མཛད་པའི་ཕྱིར། དམ་བཅའ་མཛད་དུས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་མ་བཀོད་ཀྱི་བར་དུ་ཨ་ནི་དམ་བཅའ་དེ་གློད་ཀྱི་མ་རེད་ཟེར། ཁོ་དམ་བཅའ་དེ་ད་སྐྱེས་བུ་དམ་པ་རྣམས་ཀྱིས་ཁས་ལེན་དམ་བཅའ་ཅིག་བྱས་ཚར་ན་དམ་བཅའ་དེ་ག་རང་ལས་གཞན་དུ་འཇུག་གི་མ་རེད། ཁོང་གིས་ད་སྔ་མ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཟེར་དམ་བཅའ་མཛད་ཡོད་རེད་བ། ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་མ་འགོད་ཀྱི་བར་དུ་གཟུགས་སྐུ་མེད་པ་རེད་དགོས་མ་རེད། རྟག་ཏུ་གནས་བསྡད་ཀྱི་རེད་ཟེར་གི། ད་སེམས་ཅན་ཐམས་ཅད་མེད་པ་བཟོ་བའི་གི་དུས་ཚོད་ཞིག་ཡོད་རེད་བས་ཟེར་ན། ཡོད་མ་རེད་ཟེར་ད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད། སྐོར་གཅིག་སེམས་ཅན་དང་ས་ལ་མེད་པ་སངས་རྒྱས་རེད་ཚར་རེད་ཟེར་དུས་ཚོད་ཞིག་ཡོད་པ། འཁོར་བ་ལ་མཐའ་ཡོད་མ་རེད། ནང་བཞིན་དུ། དེའི་འཁོར་བ་ལ་མཐའ་མེད་པ་ཡིན་དུས་ཨ་ནི། འཁོར་བ་ལ་མཐའ་མེད། སེམས་ཅན་ལ་གྲངས་མེད་པ་ཡིན་དུས་འཁོར་བ་ལ་མཐའ་མེད་པ་ཡིན་དུས་སངས་རྒྱས་དེ་ལ་ཡང་། སེམས་ཅན་སངས་རྒྱས་པའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཟིན་པའི་གི་དུས་ཚོད་མེད་པ་ཡིན་དུས་ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་དེ་ཡང་མེད་པའི་གི་དུས་ཚོད་ཅིག་ཡོད་མ་རེད། ཁོ་ག་དུས་ཡིན་ན་ད་སེམས་ཅན་ག་ཚོད་གནས་ན་ཇི་སྲིད་གནས་ཀྱི་བར་དུ་ལོངས་སྤྱོད་རྫོགས་པའི་སྐུ་དེ་བཞུགས་བསྡད་པ་ཡིན་དུས། ད་བཞུགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོང་བསླབ་པ་ལམ་གྱི་གནས་སྐབས་དེ་ལྟ་བུ་དམ་བཅའ་མཛད་པ་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་མ་འགོད་ཀྱི་བར་དུ་ངས་དེ་ནས་འགོད་པ་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པ་བྱེད་ཀྱི་ཡིན། དེ་འདྲའི་གི་དམ་བཅའ་མཛད་ཀྱི་ཡོད་རེད། དང་པོ་དམ་བཅའ་དེ་མཐར་ཕྱིན་པ་མཛད་པའི་ཕྱིར་ཟེར་དེ་རེད། རྒྱུ་གཉིས་པ་དེ་རེད། ད་གཟུགས་སྐུ་རྟག་ཏུ་གནས་པའི་གི་རྒྱུ་མཚན་གཉིས་དེ་བསྟན་གྱི་ཡོད་རེད། རྒྱུ་མཚན་དང་པོ་དེ་ཁོང་རང་དུས་རྟག་ཏུ་གནས་ནས་གནས་ཐུབ་ཡག་གི་ཚོགས་གཉིས་ཀྱི་མཐར་ཕྱིན་པའི་གི་འབྲས་བུ་རེད་བ། དེ་གཅིག་རེད། གཉིས་པ་དེ་གདུལ་བྱ་སེམས་ཅན་རྣམས་སངས་མ་རྒྱས་ཀྱི་བར་དུ་ཁོང་གིས་ཨ་ནི་གནས་ཀྱི་ཡིན་ཟེར་ནས། གང་ལྟར་སེམས་ཅན་གྱི་དོན་མཛད་ཀྱི་ཡིན་ཟེར་ནས་དམ་བཅའ་མཛད་ཀྱི་རེད། དམ་བཅའ་དེ་འདོར་གྱི་མ་རེད་ཟེར། རྒྱུ་མཚན་གཉིས་དེ་རེད། ད་དམ་བཅའ་གསུམ། རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ན། སངས་རྒྱས་ཉིད་ནི་གཙང་བ་དང་། དག་པའི་ཐུགས་རྗེས་མཐར་འཇུག་ཕྱིར། ད་དམ་བཅའ་ཡོད་པ་ཙམ་གྱིས་ཕན་གྱི་མ་རེད་ཟེར། དམ་བཅའ་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ཁོ་གི་དེ་ག་རེ་རེད་ཟེར་ན། དེ་ལ་ དེ་ནས་སེམས་ཅན་རྣམས་ལ་དོན་མཛད་པའི་གི་བརྩེ་བ་ཅིག་དགོས་ཀྱི་ཡོད་རེད། དེ་མཛད་འདོད་ཀྱི་ཟེར་དགོས་ལ། ད་སེམས་ཅན་རྣམས་དེ་འདྲའི་གི་ཇི་སྲིད་གནས་ཀྱི་བར་དུ་ངེད་ཀྱི་སེམས་ཅན་གྱི་དོན་མཛད་མཁན་གྱི་མཛད་པ་ཡིན་པ་དེ་བརྩེ་བ་ཅིག་དགོས་ཀྱི་རེད། དེ་ག་རེ་ཡོད་རེད་ཟེར་ན་སངས་རྒྱས་ལ། སངས་རྒྱས་ཉིད་ནི་གཙང་བ་དང་ཟེར་ན་རང་དོན་བཙལ་ནས་ཡོད་མ་རེད། རང་དོན་གཙང་བ་དང་། རང་དོན་ཚང་མ་སྤངས་ཟིན་པ། བདག་འཛིན་ཟེར་རྒྱུ་དེ་གཏན་ནས་སྤངས་ཟིན་པ་ཡིན་དུས། རང་དོན་གཏན་ནས་མེད་པ་གཙང་བ་རེད། རང་དོན་གཏན་ནས་མེད་པ་མ་ཟད་དག་པའི་ཐུགས་རྗེས་རབ་ཏུ་གྱུར་པ། དག་པའི་གི་ཐུགས་རྗེ་ཟེར་དུས། བརྩེ་བ་ཐུགས་རྗེ་སྙིང་རྗེ་ཆེན་པོ། སེམས་ཅན་གྱི་དོན་དུ་བརྩེ་བ་སྙིང་རྗེ་ཆེན་པོ་ལ་ཨ་ནི་རབ་ཏུ་འཇུག་པ་ཡིན་པའི་ཕྱིར། བདག་གི་དོན་བདག་འཛིན་ས་བོན་དང་བཅས་པ་སྤངས་ནས་གཞན་དོན་ལ་ཐུགས་རྗེ་ཆེན་པོས། སེམས་ཅན་ལ་དོན་དུ་ཐུགས་རྗེ་ཆེན་པོའི་སྒོ་ནས་རབ་ཏུ་འཇུག་པ་ཡིན་པའི་ཕྱིར། འོ་དེ་རེད་ད། རྒྱུ་མཚན་གསུམ་པ་དེ་དེ་རེད། དེ་ནས་དེ་འདྲའི་གི་ད་སེམས་ཅན་འཇུག་ས་གི་ཡུལ་ཡོད་པ། འཇུག་པ་ཡིན་ན། ཨ་ནི་དེ་འཇུག་བསམ་འདོད་ཀྱི་བརྩེ་བ་སྙིང་རྗེ་ཆེན་པོ་ཡོད་པ་ཡིན་ན་ཡང་། དེ་ནས་ཞུགས་ཐུབ་ཀྱི་རེད་པས་ཟེར་ན། དེ་འདྲའི་ཡུན་རིང་པོ་ཞུགས་ཐུབ་ཀྱི་རེད་པས་ཟེར་ན། ད་འདི་ཞུགས་ཐུབ་པ་ཟེར་གྱི་རེད། རྫུ་འཕྲུལ་རྐང་པ་སྟོན་པ་ནི་དེ་ཡི་གནས་པ་ཤེས་པའི་ཕྱིར། རྫུ་འཕྲུལ་གྱི་རྐང་པ་ཟེར་གྱི་དེ་གི། ད་རྫུ་འཕྲུལ་གྱི་རྐང་པ་དེ་རྫུ་འཕྲུལ་གྱི་རྐང་པ་གཅིག་གིས་བསྐལ་པ་ནས་བསྐལ་པ། ཏིང་ངེ་འཛིན་གྱི་བརྟེན་ནས་ཀྱི་སངས་རྒྱས་སྐུ་མྱ་ངན་ལས་མི་འདའ་བར་བཞུགས་ཐུབ་ཀྱི་ཡོད་རེད། ཇི་སྲིད་གནས་ཀྱི་བར་དུ་གང་ལྟར་རྫུ་འཕྲུལ་གྱི་རྐང་པ་ལ་བརྟེན་ནས་ཀྱི་བཞུགས་ཐུབ་ཀྱི་ཡོད་རེད། བཞུགས་ཀྱི་ནུས་པ་ཡོད་རེད། དེའི་གནས་པ་ཤེས་པའི་ཕྱིར་ཞེས། ད་འདི་ག་རེ་རེད་ཟེར་ན། གཞན་རྗེས་སུ་འཛིན་པའི་གི་རྒྱུ་བཞི། གཞན་རྗེས་སུ་འཛིན་པའི་རྒྱུ་བཞི་ལ་བརྟེན་ནས་གཟུགས་སྐུ་རྟག་པ་ཡིན་པར་འགྲོ་གི་ཡོད་རེད། རྟག་པ་ཟེར་ན་དུས་རྟག་ཏུ་ཡོད་པ། སེམས་ཅན་གྱི་དོན་ལ་མེད་པ་ཅིག་གཟུགས་སྐུ་དེ་གིས་སེམས་ཅན་གྱི་དོན་མི་བྱེད་པའི་གི་གནས་སྐབས་ཤིག་མེད་པ། དུས་རྟག་ཏུ་གཟུགས་སྐུ་དེ་གིས་སེམས་ཅན་ལ་དོན་བྱེད་ཀྱི་ཡོད་པ། དེ་བཞིན་དུ། འཇིག་རྟེན་མི་འདོར་བའི་རྒྱུ་བཞི་ཟེར་གྱི་དེ་རེད། རྒྱུ་གསུམ་ཟེར། ད་འདི་གསུངས་པ། མཁྱེན་པས་འཁོར་བ་མྱ་ངན་འདས། གཉིས་སུ་འཛིན་ལས་གྲོལ་བའི་ཕྱིར་གསུངས་འདུག་ད་སངས་རྒྱས་ཀྱི་མཁྱེན་པ་དེ་གིས་འཁོར་བ་དང་མྱ་ངན་ལས་འདས་པ་གཉིས་སུ་འཛིན་པ་གྲོལ་བའི་ཕྱིར་ཟེར། ད་དེ་འདྲའི་ཡུན་རིང་པོ་བཞུགས་ཐུབ་ཀྱི་རེད་ཟེར་བ། ད་དེ་འདྲའི་བཞུགས་ཐུབ་པའི་གི་ནུས་པ་ཡོད་ན་ཡང་། ད་འཁོར་བ་ཟེར་གྱི་དེ་དཔེ་སྡུག་བསྔལ་གྱི་རང་བཞིན། མྱ་ངན་ལས་འདས་པ་ཟེར་གྱི་དེ་ད་བཟང་པོ་དེ་འདྲ་ཡིན་དུས། ཨ་ནི་འཁོར་བ་ནང་བསྡད་སྙིང་མ་བྲོ་ནས་མྱ་ངན་ལས་འདས་པའི་ས་ལ་ཡར་ཕེབས་འདོད་པ་ལྟ་བུ་དེ་འདྲ་ཡོང་གི་མ་རེད་པས་ཟེར་ན། དེ་ཡོང་གི་མ་རེད་ཟེར། ག་རེ་ཟེར་ན་སངས་རྒྱས་ཀྱི་ཐམས་ཅད་མཁྱེན་པ་དེ་གིས་སྲིད་ཞི་མཉམ་ཉིད་ཟེར་གྱི་རྟོགས་ཚར་བ་རེད། སྲིད་ཞི་མཉམ་ཉིད། སྲིད་པ་ཁམས་གསུམ་འཁོར་བ་དེ་སྡུག་བསྔལ་ཟེར་གྱི་དེ་མ་དམིགས་པ། ཞི་བ་མྱ་ངན་ལས་འདས་པ་བདེ་བ་ཟེར་གྱི་དེ་ཡང་མ་དམིགས་པ། སྲིད་ཞི་མཉམ་པ་ཉིད་ཟེར་གྱི་དེ་རྟོགས་ཟིན་པ་རེད། ཁ་ཚོན་བཤད་ཡིན་པ། སངས་རྒྱས་ཀྱི་ས་ལ་མ་དག་གི་སྣང་བ་ཡོད་མ་རེད། མ་དག་སྣང་བ། ད་དཔེར་ན་ཁམས་གསུམ་འཁོར་བ་ང་ཚོས་གང་སྣང་བ་དེ་སངས་རྒྱས་ཀྱིས་སྣང་བསྡད་ཀྱི་ཡོད་ན། ཨ་ནི་སྲིད་ཞི་མཉམ་ཉིད་ཟེར་གྱི་དེ་འོང་ཤེས་ཀྱི་མ་རེད། སྲིད་པ་ཡི་དང་མྱ་ངན་ལས་འདས་པ་གཉིས་པོ་དེ་མཉམ་པ་ཉིད་དུ་ཟེར་གྱི་དེ་མཁྱེན་ཤེས་ཀྱི་མ་རེད། མཁྱེན་པས་འཁོར་བ་མྱ་ངན་འདས། གཉིས་སུ་འཛིན་པ་གྲོལ་བའི་ཕྱིར་ཟེར། སངས་རྒྱས་ཀྱི་མཁྱེན་པ་དེ་གིས་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་དང་མྱ་ངན་ལས་འདས་པ་དེ་ཐར་པའི་གི་རང་བཞིན་གཉིས་སུ་འཛིན་པ་ལས་གྲོལ་བའི་ཕྱིར། སྲིད་ཞི་མཉམ་པ་ཉིད་དུ་རྟོགས་ཟིན་པ་ཡིན་པའི་ཕྱིར། རྒྱུ་མཚན་གཅིག་རེད། དེ་བཞིན་དུ་རྟག་ཏུ་གསང་དབྱིངས་ཏིང་འཛིན་གྱིས། བདེ་བ་ཕུན་སུམ་ཚོགས་ལྡན་གྱི། ད་དེ་འདྲའི་གི་སྲིད་ཞི་མཉམ་ཉིད་རྟོགས་པ་མ་ཟད་དུས་རྟག་ཏུ་གསང་ཡིན་པ་ཟེར་ན་ང་ཚོའི་གི་བློ་གིས་བསམ་མ་ཐུབ་པ་ཅིག་གི་ཏིང་ངེ་འཛིན། ད་དེ་འདྲའི་གཅིག་གི་ཁམས་དབྱིངས་ཀྱི་གནས་སུ་ཞུགས་པ་ཡིན་ན་ཏིང་ངེ་འཛིན་གཅིག་ཐོག་ཏུ་ཞུགས་ན་བདེ་བ་ཕུན་སུམ་ཚོགས་པ། ཁམས་གསུམ་འཁོར་བའི་དཔེར་ན་དམྱལ་བ་འདྲ་ཞིག་ནང་ལ་སངས་རྒྱས་བཞུགས་པ་ཡིན་ན་ཡང་ཏིང་ངེ་འཛིན་གྱི་སྟོབས་ཀྱི་སྒོ་ནས་ཨ་ནི་ཁོང་ལ་ཐུགས་རྒྱུད་ལ་བདེ་བ་ཕུན་སུམ་ཚོགས་པ། ལུས་སེམས་ལ་བདེ་བ་ཕུན་སུམ་ཚོགས་པ་སྐྱེ་གི་ཡོད་རེད། རྟག་ཏུ་གསང་ཡིན་པའི་ཏིང་ངེ་འཛིན་གྱི་བདེ་བ་ཕུན་སུམ་ཚོགས་པ་དང་ལྡན་པའི་ཕྱིར། དེ་འདྲའི་གི་ད་བདེ་བ་ཕུན་སུམ་ཚོགས་པ་ལྡན། ཨ་ནི་གཅིག་ཕ་གི་ལྟ་ས་དེ་ཡང་སྡུག་བསྔལ་ཟེར་གྱི་འདྲ་བོ་སྲིད་ཞི་མཉམ་པ་ཉིད་དུ་རྟོགས་ཟིན་པ་ཡིན་དུས། བླང་དོར་མེད་པ་འདྲ་བོ་དེ་འདྲ་རེད་གསུངས་ན་ཨ་ནི་ཁོ་གནས་མ་ཐུབ་པ་ཅིག་ཡོད་མ་རེད་བ། ད་གཅིག་བསྡད་ས་དེ་སྐྱིད་པོ་མེད་པ་འདྲ་བོ་ཅིག་དང་། ལྟ་ས་དེ་ཡང་གཅིག་བཟང་ངན་འདྲ་བོ་ཅིག་ག་ཤེད་གཅིག་ལ་འགྲོ་ན་བཟང་པོ་ཡོད་པ། འདི་ན་ངན་པ་འདུག་བསམ་བསམ་ཡིན་ན་ཡང་བཟང་པོ་ཡོད་སར་རྒྱུག་འགྲོ་ནས་ངན་པ་ཡོད་སར་མ་གནས་པ་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་ཡོད་མ་རེད་ཟེར། གང་ཡིན་ཡོད་དུ་འཁོར་བ་དང་མྱ་ངན་ལས་འདས་པ་གཉིས་ཀ་མཉམ་པ་ཉིད་རྟོགས་ཚར་རེད། ཁོང་རང་གི་ཐུགས་དེ་ཡིན་ན་ཡང་ག་དུས་ཡིན་ན་ཡང་བསམ་གཏན་གྱི་བདེ་བའི་གི་ཕུན་སུམ་ཚོགས་པ་ཅིག་ཐོབ་སྟེ་ཡོད་པ་ཅིག་རེད་མ་གཏོགས་པའི་གི་སྡུག་བསྔལ་ཟེར་གྱི་ཡོད་མ་རེད། སངས་རྒྱས་ཀྱི་ཐུགས་ལ་སྡུག་བསྔལ་ཟེར་གྱི་རྩ་ནས་ཡོད་མ་རེད། དེ་འདྲ་བྱེད་དུས་དེའི་རྒྱུ་མཚན་གྱི་སྒོ་ནས་ཡང་གཅིག་རེད་ཟེར་གྱི་རེད། གཞན་སངས་རྒྱས་རྟག་ཏུ་གནས་ཐུབ་པའི་གི་རྒྱུ་མཚན་གཟུགས་སྐུ་དེ། འཇིག་རྟེན་ན་ནི་སྤྱོད་པ་ན། འཇིག་རྟེན་ཆོས་ཀྱིས་གོས་པའི་ཕྱིར། ད་འཇིག་རྟེན་ན་གནས་པ་ཡིན་ན་ད་ལྟ་བཤད་ཡིན་པ། མེ་ཏོག་པདྨ་འདམ་ན་སྐྱེས་ཀྱང་འདམ་གྱི་དྲི་མས་མི་གོས་ཟེར་གྱི་ཡོད་རེད་བ། དཔེར་ན་སངས་རྒྱས་ས་ག་འདྲ་ཅིག་གི་གནས་པ་ཡིན་ན་ཡང་འཁོར་བའི་གི་གནས་སུ་ག་བ་གནས་ན་ཡང་འཁོར་བའི་གི་ཆོས་ཀྱི་དྲི་མས་མི་གོས་པ་ཡིན་པའི་ཕྱིར། འཁོར་བའི་ཆོས་ཀྱི་དྲི་མ་ཟེར་ན་ཨ་ནི་འདོད་ཆགས་ལ་སོགས་པའི་ཉོན་མོངས་པ་དང་། དེ་ག་ནང་བཞིན་སྐྱེ་རྒ་ན་འཆི་ལ་སོགས་པའི་གི་སྡུག་བསྔལ་སངས་རྒྱས་ལ་གོས་པ་ཡོད་མ་རེད། འཇིག་རྟེན་ན་ནི་སྤྱོད་ན་ཡང་འཇིག་རྟེན་ཆོས་ཀྱིས་གོས་པ་མེད། འཇིག་རྟེན་གྱི་གནས་པ་ཡིན་ན་ཡང་འཇིག་རྟེན་གྱི་སྐྱོན་གྱི་དྲི་མས་གོས་པ་མེད་ཞེས་བྱ་བ། ད་དེའི་གསུམ་པོ་དེ། འཇིག་རྟེན་མི་འདོད་པའི་རྒྱུ་གསུམ། གང་ལྟར་འདིར་གཟུགས་སྐུ་རྟག་པ་སྒྲུབ་བྱེད་ཀྱི་རྒྱུ་བདུན། གཟུགས་སྐུ་རྟག་པའམ་སེམས་ཅན་གྱི་དོན་ལ་དུས་རྟག་ཏུ་གནས་པ་ཡིན་པའི་གི་རྒྱུ་མཚན་གྱིས་བདུན་གྱི་སྒོ་ནས་ཨ་ནི་གཟུགས་སྐུ་དེ་རྟག་པ་ཡིན་པར་སྒྲུབ་ཀྱི་ཡོད་རེད། རྟག་པ་དུས་རྟག་ཏུ་གནས་པ། རྟག་པ་ཞེས་པའི་དོན་དེ་རེད། ད་ཆོས་སྐུ་རྟག་པ་སྒྲུབ་པའི་རྒྱུ་གསུམ་ཟེར་འདི་རེད་ལྟོས། འདི་ཆོས་སྐུ་དེ་ལ་འཆི་མེད་ཞི་བའི་གནས་ཐོབ་ལ་འཆི་རྡུལ་གཞོལ་བ་མེད་པའི་ཕྱིར། འདུས་མ་བྱས་པའི་རང་བཞིན་གྱིས། ཐུབ་པས་གདོད་ནས་རབ་ཞིའི་ཕྱིར། རྟག་པ་སྐྱེ་མེད་གནས་ཀྱིས་ནི། སྐྱེ་ལ་སོགས་པ་འཐད་ཕྱིར་རོ་ཟེར། ད་འདི་ཆོས་སྐུ་རྟག་པ་སྒྲུབ་བྱེད་ཀྱི་རྒྱུ་གསུམ་ཟེར་འདི་རེད། ཆོས་སྐུ་རྟག་པ་ཡིན་ཏེ། འཆི་མེད་ཞི་བའི་གི་གནས་ཐོབ་པ་ལ། འཆི་མེད་ཞི་བའི་གི་གནས་ཐོབ་པ་ཡིན་པ་ལ། དེ་ནས་འཆི་རྡུལ་རྒྱུ་བ་མེད་པའི་ཕྱིར། འཆི་བདག་གི་བདུད་ཀྱི་རྒྱུ་བ་མེད་པའི་ཕྱིར་ཟེར། ད་གང་ལྟར་ཆོས་སྐུ་ལ་འཆི་བ་མེད་པའི་ཕྱིར། འཆི་མེད་ཞི་བའི་གི་གནས་ཐོབ་ཟིན་པ་ཡིན་པའི་ཕྱིར་ན་རྟག་པ་རེད། གཅིག་བྱས་རེད་བ། དེ་ག་ནང་བཞིན་འདུས་མ་བྱས་ཀྱི་རང་བཞིན་གྱིས་ཐུབ་པ་གདོད་ནས་རབ་ཞིའི་ཕྱིར། ཆོས་སྐུ་དེ་འདུས་མ་བྱས་ཀྱི་རྒྱུ་རྐྱེན་གྱིས་འདུས་མ་བྱས་པ། ཆོས་སྐུ་གི་དབྱིངས། དབྱིངས་དེ་ལ་རང་བཞིན་རྣམ་དག་དེ་ལ་གློ་བུར་དྲི་མ་དང་བྲལ་བའི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ། གདོད་མ་ནས་རབ་ཏུ་ཞི་བ་ཡིན་པའི་ཕྱིར། གདོད་མ་ནས་དྲི་མའི་རང་བཞིན་གྱིས་མ་གོས་པ་རབ་ཏུ་ཞི་བ་ཡིན་པའི་ཕྱིར། དྲི་མ་ཐམས་ཅད་རབ་ཏུ་ཞི་བའི་གི་རང་བཞིན་ཡིན་པའི་ཕྱིར་ན། དེ་ན་དབྱིངས་དེ་ཡང་རྟག་པ་རེད། དེ་བཞིན་དུ་རྟག་པ་སྐྱེ་མེད་རྣམས་ཀྱིས་ནི་སྐྱེ་ལ་སོགས་པ་འཐད་པའི་ཕྱིར། དུས་རྟག་ཏུ་སྐྱེ་མེད་པ་ལ་ཨ་ནི་སྐྱེ་མེད་མཐར་ཐུག་པ་རེད་ཟེར། སངས་རྒྱས་ད་ཆོས་སྐུ་དེ་མཐར་ཐུག་གི་སྐྱེ་མེད་མཐར་ཐུག་པ་ཡིན་དུས་དེ་ལ་དེ་ནི་སྐྱེ་མེད་པ་རྣམས་ལ་སྐྱེ་མེད་ཟེར་དུས་རྟག་ཏུ་གནས་ཀྱི་རེད་མ་གཏོགས་སྐྱེ་མེད་པ་རྣམས་ལ་སྐྱེ་མེད་མཐར་ཐུག་པ་དེ་མེད་པ་ཆགས་འགྲོ་གི་མ་རེད། མེད་པ་རེད་འགྲོ་ཡོད་མ་རེད། དེ་ཡིན་དུས་སྐྱེ་ལ་སོགས་པ་འཐད་པའི་ཕྱིར་རོ། ད་འདི་ཆོས་སྐུ་རྟག་པ་སྒྲུབ་བྱེད་ཀྱི་རྒྱུ་གསུམ་བྱས། ཆོས་སྐུ་རྟག་པ་སྒྲུབ་བྱེད་ཀྱི་རྒྱུ་གསུམ་རྒྱུ་མཚན་གསུམ། དེ་ཡིན་དུས་དང་པོ་ཡི་ནི་རྒྱུར་འདོད་ཀྱི། གཟུགས་ཀྱི་སྐུ་ཡི་རྟག་པ་ཉིད། ད་ལྟ་གཟུགས་སྐུ་རྟག་པ་སྒྲུབ་པའི་རྒྱུ་བདུན་ཡོད། རྒྱུ་བདུན་དེ་གི་གཟུགས་སྐུ་རྟག་པ་ཉིད་དེ། ཕྱི་མ་གསུམ་གྱིས་སྟོན་པ་ཉིད། ཆོས་ཀྱི་སྐུ་ཡི་རྟག་པ་ཉིད། ད་ལྟ་ཆོས་སྐུ་རྟག་པ་སྒྲུབ་བྱེད་ཀྱི་རྒྱུ་གསུམ་དེ་རེད། ཕྱི་མ་གསུམ་གྱིས་ཆོས་སྐུ་རྟག་པ་སྒྲུབ་པ་ཡིན་ཞེས། ཆོས་ཀྱི་སྐུ་ཡི་རྟག་པ་ཉིད། ད་བྱང་ཆུབ་ཏོག་ཟེར་འདུག་འདི་མ་འདོད་པ་ན། ད་ཐ་མ་དེ་རེད། བྱང་ཆུབ་ཀྱི་ཐ་མ་དེ་བསམ་གྱིས་མི་ཁྱབ་པ་ཟེར་གྱི་དེ་ཡིན་ན། བསམ་གྱིས་མི་ཁྱབ་པ་ཟེར་གྱི་དེ། ད་བྱང་ཆུབ་ཀྱི་སངས་རྒྱས་ཀྱི་ས་ལ་ཡོད་པའི་བྱང་ཆུབ་དེ་ཡང་བསམ་གྱིས་མི་ཁྱབ་པ། བློ་ཡིས་ཀྱིས་བསམ་མ་ཐུབ་པ་ཅིག་རེད་ཟེར་གྱི་རེད། དེ་ལ་ཡང་མདོར་བསྟན་རྒྱས་བཤད་གཉིས་ཀྱི་ནང་དང་པོ་མདོར་བསྟན་པར། བསམ་ཡས་མི་ཁྱབ་དོན་དམ་གྱིས་བསྡུས་ཕྱིར། སྟོང་ཉིད་མི་ཁྱབ་དཔེ་ལས་འདས་པའི་ཕྱིར། བླ་ན་མེད་ཕྱིར་སྲིད་ཞིར་མ་བསྡུས་ཕྱིར། རྒྱལ་ཡུམ་འཕགས་རྣམས་ཀྱིས་ཀྱང་བསམ་མི་ཁྱབ་ཞེས་བྱ་བ། དེ་ཡི་མདོར་བསྟན་བྱེད་ཀྱི་ཡོད། ད་མ་རེད་ད། ང་ཡུམ་མི་ཁྱབ་དོན་དམ་གྱིས་བསྡུས་ཕྱིར། ཟེར་འདུག་འདི་འདུག་རྒྱལ་ཡུམ་འཕགས་རྣམས་ཀྱིས་ཀྱང་བསམ་མི་ཁྱབ་ཟེར་འདུག་རྒྱལ་བའི་གི་ཡུམ། སངས་རྒྱས་ཀྱི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་པོ་དེ་ཆོས་ཅན། འཕགས་རྣམས་ཀྱིས་ཟེར་ན་འཕགས་པ་གི་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་བསམ་གྱིས་མི་ཁྱབ་སྟེ། ད་སོ་སོ་སྐྱེ་བོ་དང་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་བློ་ཡིས་ཀྱིས་བསམ་གྱིས་མི་ཁྱབ་སྟེ་ཟེར། རེད་བ། བསམ་གྱིས་མི་ཁྱབ་སྟེ། མི་ཁྱབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་ང་ཡུམ་མི་ཁྱབ་ཟེར་འདུག་ང་གི་སྒྲའི་གི་ཡུལ་མ་ཡིན་པའི་ཕྱིར། བརྗོད་བྱ་ཡུལ་མ་ཡིན་པའི་ཕྱིར་རེད་ཞེས། སྒྲ་ཡི་བརྗོད་བྱ་ཡུལ་མ་ཡིན་ཏེ། དོན་དམ་གྱིས་བསྡུས་ཟེར་འདུག་དོན་དམ་པའི་གི་དོན་དམ་བདེན་པ་གི་དོན་དམ་པའི་གི་བསྡུས་པ་ཡིན་པའི་ཕྱིར། དོན་དམ་གྱིས་བསྡུས་པ་ཡིན་པའི་ཕྱིར། དོན་དམ་པའི་གི་བསྡུས་པ་ཡིན་ཏེ། སྟོང་ཉིད་མི་ཁྱབ། འདི་སྟོང་ཟེར་གྱི་དེ་ས་འདུག་པས། ས་མེད་རེད། ངའི་ནང་ས་འདུག་ས་འདུག་བ། ས་མི་དགོས་རེད། རྟོག་པ། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར་གྱི་རེད། སྟོང་ཉིད་མི་ཁྱབ་ཟེར་ན་རྣམ་རྟོག་གི་ཡུལ་མ་ཡིན་པའི་ཕྱིར་རེད་ཟེར། རྣམ་རྟོག་གི་ཡུལ་མ་ཡིན་པའི་ཕྱིར། རྣམ་རྟོག་གི་ཡུལ་མ་ཡིན་ཏེ་དཔེ་ལས་འདས་པ་ཡིན་པའི་ཕྱིར། དཔེ་ལས་འདས་པ་ཡིན་ཏེ་བླ་ན་མེད་པའི་ཕྱིར། བླ་ན་མེད་པ་ཡིན་ཏེ་སྲིད་ཞིར་མ་བསྡུས་པའི་ཕྱིར། ད་འདི་སྔ་མ་སྔ་མ་རྟགས་བྱས་ནས་ཕྱི་མ་ཕྱི་མ་དེ་རྟགས་སྒྲུབ་བྱེད་ཀྱི་ཡོད་རེད། དེ་རྟགས་སྒྲུབ་པ་བྱེད་ཀྱི་ཡོད་རེད། དེ་ཡི་དོན་དག་དྲུག་ཐམ་པ་ཡོད་རེད། དྲུག་རྒྱུ་མཚན་དྲུག་དེ་ག་རེ་རེད་ཟེར་ན། བསམ་གྱིས་མི་ཁྱབ་པའི་གི་རྒྱུ་མཚན་དྲུག་གཟུགས་སྐུ་བསམ་གྱིས་མི་ཁྱབ་པའི་གི་རྒྱུ་མཚན་ལྔ། ཆོས་སྐུ་བསམ་གྱིས་མི་ཁྱབ་པའི་གི་རྒྱུ་མཚན་ལྔ། གཟུགས་སྐུ་བསམ་གྱིས་མི་ཁྱབ་པའི་རྒྱུ་མཚན་གཅིག་དྲུག་ཐམ་པ་ཡོད་ས་ཡོད། དེ་མདོར་བསྟན་རེད། ད་རྒྱས་བཤད་རེ་རེ་བཞིན་དུ་བཤད་འགྲོ། བསམ་མེད་བརྗོད་དུ་མེད་ཕྱིར་ཏེ་ཟེར་ནས། ད་སྐུ་གསུམ་པོ་ཆོས་ཅན་ཟེར་ན་འགྲིག་འདུག་སངས་རྒྱས་ཀྱི་ས་ལ་སྐུ་གསུམ་ཆོས་ཅན། དེ་ནས་ད་དང་པོ་ཡང་ན་ཆོས་སྐུ་བཞག་ཡ་དེ་རེད། ཆོས་ཀྱི་སྐུ་རེད། ཆོས་སྐུ། ཆོས་སྐུ་ཆོས་ཅན་ཟེར། ཆོས་ཀྱི་སྐུ་དེ་བསམ་དུ་མེད་པ་ཡིན་ཏེ། སྒྲ་ཡིས་བརྗོད་དུ་མེད་པ་ཡིན་པའི་ཕྱིར། བསམ་མེད་བརྗོད་དུ་མེད་པའི་ཕྱིར་ཟེར་འདུག་གཅིག་རེད། རྒྱུ་མཚན་གཅིག་དེ་རེད། ཆོས་སྐུ་ཆོས་ཅན། བསམ་དུ་མེད་དེ། བསྒྲུབ་བྱའི་ཆོས་ཅན་རེད། ག་རེ་ཟེར་ན། རྣམ་རྟོག་གིས་བསམ་དུ་ཡོད་ན་བརྗོད་དུ་ཡོད་དགོས་པ་ཡིན་པ་ལ་ངག་གིས་བརྗོད་དུ་མེད་པ་ཡིན་པའི་ཕྱིར་ཟེར། ད་ངག་གིས་བརྗོད་དུ་མེད་པ་ཡིན་ཏེ་ཟེར་ན་བརྗོད་དུ་མེད་དེ། དོན་དམ་ཡིན་པའི་ཕྱིར། དོན་དམ་པའི་གི་དོན་དམ་བདེན་པ་གི་ཆོས་ཡིན་པའི་ཕྱིར། འོ་ད་དེ་ཀ་རྟགས་ཀུན་ཏུ་བརྗོད་དུ་མེད་དེ་དོན་དམ་ཡིན་པའི་ཕྱིར། ད་དོན་དམ་པ་ཡིན་ཏེ་ཟེར་ན་དོན་དམ་ཡིན་ཏེ། བརྟག་བྱ་མིན་པའི་ཕྱིར། བརྟག་བྱ་ཟེར་ན། བརྟག་དཔྱད་བྱེད་ཡ་རྣམ་རྟོག་གིས་བརྟག་དཔྱད་བྱེད་ས་འདྲ་བོ་ཞིག་གི་ཡུལ་མ་ཡིན་པའི་ཕྱིར་ཟེར། རྣམ་རྟོག་གིས་ཅིག་འདི་རེད་འདི་མ་རེད་བསམ་བསམ་གི་རྟོག་དཔྱོད་བྱེད་ཡ་ཁྱོད་ར་འོ་དེ་འདྲ་མ་ཡིན་པའི་ཕྱིར། དོན་དམ་པ་ཡིན་ཏེ་བརྟག་བྱ་མ་ཡིན་པའི་ཕྱིར་ཏེ། བརྟག་བྱ་མ་ཡིན་ཏེ་ཟེར་ན། རྗེས་དཔག་མ་ཡིན་པའི་ཕྱིར་ཟེར་ན་རྗེས་དཔག་ཚད་མ་གི་ཡུལ་མ་ཡིན་པའི་ཕྱིར། བརྟག་བྱ་ཡིན་ན་ཁོ་རྒྱུ་མཚན་རྟགས་དང་གཏན་ཚིགས་འདྲ་ཞིག་གི་ལྟོས་ནས་རྗེས་དཔག་ཚད་མ་གི་ཡུལ་ཡིན་དགོས་རོ། དེ་ཡིན་དུས་རྗེས་དཔག་བརྟག་བྱ་མ་ཡིན་ཏེ། རྗེས་དཔག་བྱ་མིན་ཕྱིར། རྗེས་དཔག་ཚད་མ་གི་རྟོགས་བྱ་གི་ཡུལ། རྟོགས་པར་བྱ་བའི་ཡུལ་མ་ཡིན་པའི་ཕྱིར། ད་རྗེས་དཔག་ཚད་མ་གི་རྟོགས་བྱ་གི་ཡུལ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྗེས་དཔག་ཚད་མ་གི་རྟོགས་བྱ་གི་ཡུལ་མ་ཡིན་ཏེ། དཔག་མིན་ཡིན་ཟེར་འདུག་དཔག་མིན་ཏེ། རྗེས་དཔག་ཚད་མ་གི་ཡུལ་མ་ཡིན་ཏེ་ཟེར་ན་དཔག་མིན་ཡིན་ཟེར། རྗེས་དཔག་ཚད་མ་ཡུལ་མ་ཡིན་ཏེ། བླ་ན་མེད་པའི་ཕྱིར་ཟེར་གི་རེད། རྗེས་དཔག་ཚད་མའི་གི་ཡུལ་ཡིན་ན། རྟགས་དང་གཏན་ཚིགས་དཔེ་ལ་སོགས་པའི་སྒོ་ནས་ཤེས་དགོས་ཀྱི་ཡོད་རེད། དང་པོ་རྟགས་ཀྱི་རེད་བ། དུ་ལྡན་ལ་ཡང་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར། ཨ་ནི་གང་ཨ་ནི་དུ་བ་ཡོད་ན་མེ་ཡོད་པའི་ཕྱིར། དཔེར་ན་ཚང་མ་ཤེས་ཟེར་འདྲ་བོ་དཔེ་ཞིག་བཀོད་དགོས་ཀྱི་ཡོད་རེད་བ། དཔེ་ཞིག་བཀོད་དགོས་པ་ཡིན་དུས། དཔེ་བཀོད་ས་གི་བླ་ན་མེད། བླ་ན་མེད་པ་ཟེར་དུས་དེ་དང་འདྲ་བ་ཅིག་མེད་པའི་ཕྱིར། དེ་དང་འདྲ་པོ་ཅིག་གི་བླ་ན་དེ་དེའི་གོང་ན་ཅིག་འདྲ་པོ་ཅིག་འདི་འདྲ་ཅིག་རེད་ཟེར་ནས་དཔེ་བཀོད་ཀྱི་ཡོད་མ་རེད་ཟེར་གི། རྗེས་དཔག་ཚད་མ་ཡུལ་མ་ཡིན་ཏེ་བླ་ན་མེད་པ་ཡིན་པའི་ཕྱིར། བླ་ན་མེད་པའི་ཕྱིར། བླ་ན་མེད་པ་ཡིན་ཏེ། བླ་ན་མེད་པ་མ་བསྡུས་ཕྱིར། བླ་ན་མེད་པ་ཡིན་ཏེ། ཁམས་གསུམ་གྱིས་མ་བསྡུས་པའི་ཕྱིར། ད་ཁམས་གསུམ་གྱིས་བསྡུས་པའི་ཆོས་ཡིན་ན་བླ་ན་དེ་འདྲ་པོ་ཅིག་དཔེ་ཞིག་བཀོད་ཀྱི་ཡོད་རེད། ད་ཁོ་འདི་རེད་ན་ཅི་བུམ་པ་འདྲ་པོ་ཅིག་རེད་ཟེར་ན་ད་དེ་འདྲ་པོ་ཅིག་གི་དཔེ་བཀོད། དཔེ་འདི་འདྲ་དཔེ་ན་འདི་འདྲ་ཅིག་ཡོད་རེད་ཟེར། དཔེར་ན་བ་ལང་ཡིན་ན་བ་ལང་ཟེར་རྒྱུ་དེ་མ་ཤེས་ན། བ་མེན་ཟེར་རྒྱུ་དེ་མ་ཤེས་ན་བ་མེན་ཟེར་རྒྱུ་དེ་བ་ལང་དང་འདྲ་པོ་ཅིག་ཡོད་རེད་ཟེར་ནས་དཔེ་བཀོད་ཀྱི་ཡོད་རེད་ཟེར་རོ། དེ་ག་ནང་བཞིན་ཁམས་གསུམ་དངོས་པོ་ག་རེ་ཡིན་ན་དཔེ་བཀོད་ཀྱི་ཡོད་རེད་དེ། ཡིན་ན་ཡང་དོན་དམ་བདེན་པ་ཟེར་རྒྱུ་དེ་ཁོ་བླ་ན་མེད་པ་རེད། ག་ཡིན་ཟེར་ན། དཔེ་ཡོད་མ་རེད། དཔེ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ཁམས་གསུམ་གྱིས་མ་བསྡུས་པ་རེད། མ་བསྡུས་པ་ཡིན་པའི་ཕྱིར། ཁམས་གསུམ་གྱི་ཆོས་ཀྱིས་མ་བསྡུས་པ་ཡིན་པའི་ཕྱིར། བླ་ན་མེད་པ་མ་བསྡུས་ཕྱིར། མ་བསྡུས་གནས་པ་མེད་པའི་ཕྱིར། ཁམས་གསུམ་གྱི་ནང་དུ་མ་བསྡུས་ཏེ་ཁམས་གསུམ་གྱི་ཆོས་གང་ལ་ཡང་མ་གནས་པ་གནས་པ་མེད་པའི་ཕྱིར། ཁམས་གསུམ་ག་བར་གནས་ཡོད་རེད་ཟེར་བ། དོན་དམ་བདེན་པ་དེ་ད་ཅིག་གཟུགས་ཁམས་ལ་ཡོད་རེད། གཟུགས་མེད་ཁམས་ལ་ཡོད་རེད། ག་བར་ཡོད་རེད་ཟེར་བཙལ་ན་རྙེད་རྒྱུ་ཡོད་མ་རེད། ཁམས་གསུམ་གང་ལ་ཡང་མ་གནས་པ་ཡིན་པའི་ཕྱིར། ཁམས་གསུམ་གྱིས་མ་བསྡུས་ཏེ་ཁམས་གསུམ་ལ་གནས་པ་མེད་པ་ཡིན་པའི་ཕྱིར། མ་བསྡུས་གནས་པ་མེད་ཕྱིར་ཏེ། ཡོན་ཏན་སྐྱོན་སྟོང་མེད་ཕྱིར་རོ་ཟེར། ག་རེ་ཟེར་ན། གནས་པ་མེད་དེ་དེ་ལ། དོན་དམ་བདེན་པ་ཟེར་གྱི་དེ་ལ་ཡོན་ཏན་ཟེར་གྱི་གཅིག་དང་སྐྱོན་ཟེར་གཅིག་གི་ད་བཙལ་ན། སྐྱོན་འདི་རེད་ཡོན་ཏན་འདི་རེད་ཟེར་གང་ལྟར་དོན་དམ་པའི་གི་ངོས་ལ་རྣམ་རྟོག་གི་ཡུལ་དུ་རྙེད་རྒྱུ་མེད་པའི་ཕྱིར། ཡོན་ཏན་སྐྱོན་རྟོག་མེད་ཕྱིར་རོ། ད་དོན་དག་དེ་གི་སྒྲུབ་བྱེད་དྲུག་འདྲ་བོ་གཅིག་གི་བསམ་གྱིས་མི་ཁྱབ་པ་ཡིན་པ། ཆོས་སྐུ་བསམ་གྱིས་མི་ཁྱབ་པ་ཡིན་པ་དེ་རེད། ག་རེ་ཟེར་ན་འདི། འབྱུང་བ་དག་གིས་ཕྲ་བའི་ཕྱིར། ཆོས་སྐུ་བསམ་མི་ཁྱབ་པ་སྟེ། ད་འདི་རྟགས་དེ་འདི་གཅིག་བཀོད་ཆོག་གི་རེད། ཆོས་སྐུ་ཆོས་ཅན་བསམ་གྱིས་མི་ཁྱབ་པ་ཡིན་ཏེ། རྒྱུ་མཚན་ལྔ་དང་དག་གིས་ཤིན་ཏུ་ཕྲ་བ། ཤིན་ཏུ་ཕྲ་བ་ཡིན་པའི་ཕྱིར། རྒྱུ་མཚན་ལྔ་དེ་ག་རེ་རེད་ཟེར་ན། ད་ལྟ་གོང་དུ་བཤད་དེ་ཆོས་སྐུ་མ་རྒྱུ་མཚན་བཀོད་ཀྱི་དུ་སོ་རེད། རྒྱུ་མཚན་ལྔ་དེ་ག་རེ་རེད་ཟེར་ན། བསམ་དུ་མེད་དེ་བརྗོད་དུ་མེད་པ་ཡིན་པའི་ཕྱིར། བརྗོད་དུ་མེད་དེ་དོན་དམ་དུ་གནས་པ་ཡིན་པའི་ཕྱིར། དོན་དམ་པར་གནས་པ་ཡིན་ཏེ་བརྟག་པར་བྱ་བའི་ཡུལ་མ་ཡིན་པའི་ཕྱིར་ལ་སོགས་པའི་སྒོ་ནས་རྒྱུ་མཚན་ལྔ་པོ་དེ་དེ་རེད། རྒྱུ་མཚན་ལྔ་ཡི་སྒོ་ནས་ཨ་ནི་བརྟགས་པ་ཡིན་ན་ཆོས་སྐུ་དེ་ཤིན་ཏུ་ཕྲ་མོ་ཡིན་པའི་ཕྱིར། ཤིན་ཏུ་ཕྲ་མོ་ཡིན་ཏེ་རྒྱུ་མཚན་ལྔ་ཡི་སྒོ་ནས་བརྟགས་ན་རྙེད་རྒྱུ་མེད་པ་ཞིག་ཡིན་པའི་ཕྱིར། རྒྱུ་ལྔ་དག་གིས་ཕྲ་བའི་ཕྱིར། ཆོས་སྐུ་བསམ་མི་ཁྱབ་པ་དང་ཆོས་ཀྱི་སྐུ་བསམ་གྱིས་མི་ཁྱབ་པ་ཡིན་པ། དྲུག་པ་དེ་ཡི་དངོས་མིན་ཕྱིར། གཟུགས་སྐུ་བསམ་མི་ཁྱབ། ད་དྲུག་པ་དེ་འདི་རེད་འདུག་བླ་ན་མེད་པ་མ་བསྡུས་ཕྱིར་ཟེར་གྱི་བ། ག་རེ་ཟེར་ན་བླ་ན་དཔེ་བཀོད་ཡ་ཡོད་མ་རེད། དཔེ་དེ་དང་བླ་ན་ཅིག་འདྲ་པོ་ཅིག་ཁམས་གསུམ་གྱི་འཁོར་བ་གི་ཁམས་གསུམ་འཁོར་བའི་ནང་དུ་ཆོས་ག་འདྲ་ཅིག་ཡིན་ན་ཡང་གཟུགས་སྐུ་དང་འདྲ་པོ་ཅིག་གི་ཁམས་གསུམ་གྱི་འཁོར་བའི་གི་བསྡུས་པའི་ཆོས་ཅིག་དཔེ་ཡོད་མ་རེད། གཟུགས་སྐུ་དེ་ཁམས་གསུམ་འཁོར་བ་ལས་འདས་པ་ཡིན་དུས་ཁམས་གསུམ་འཁོར་བའི་གི་ཆོས་ཅིག་གི་དཔེ་བཀོད་ཐུབ་ཀྱི་མ་རེད། དཔེ་བཞག་ཐུབ་ཀྱི་མ་རེད་ཟེར་གྱི་དེ་བཤད་དགོས། དེ་དྲུག་པ་དེ་དཔེ་དྲུག་པ་དེ་རེད། དྲུག་པའི་དེ་དེ་དངོས་རེད། ད་དེ་ག་འདོད་ཆོས་སོ། དྲུག་པ་དེ་དེ་དེའི་དངོས་རེད་འདོད། ད་འོ་ང་ནོར་དངོས་སུ་དངོས་ང་ནོར་འདི་ད་མི་འདུག་ད་ད་རྒྱག་གི་རེད། ང་ནོར་དངོས་སུ་དངོས་སུ་ཅི་མ་རེད། དྲུག་པའི་དེའི་དངོས། དངོས་གནས་དེ། དྲུག་པའི་དེ་དངོས་མིན་ཕྱིར། མ་རེད་ད། དྲུག་པ་དེ་ཡི་དངོས་མིན་ཕྱིར། དྲུག་པའི་དེ་ཡི་དངོས་མིན་ཕྱིར། དྲུག་པ་ག་རེ་རེད་ཟེར་ན། དེ་བླ་ན་མེད་པའི་ཕྱིར་ཟེར་གྱི་དེ་གི་དཔེ། ཨ་ནི་གཟུགས་སྐུ་ལ་དངོས། གཟུགས་སྐུ་དངོས་གནས་འདྲ་བོ་ཅིག་གི་དཔེ་མེད་པ་ཡིན་པའི་ཕྱིར་ན། དེ་ན་དེ་བསམ་གྱིས་མི་ཁྱབ་པ་རེད་ཟེར་གི། དངོས་མིན་ཕྱིར་གཟུགས་སྐུ་བསམ་མི་ཁྱབ་པའོ། གཟུགས་སྐུ་དེ་བསམ་གྱིས་མི་ཁྱབ་པ་ཡིན་ཏེ། བླ་ན་མེད་པའི་ཕྱིར་ཞེས་པའི་གི་དཔེ་དེ་ཡི་གི་ཨ་ནི་འདྲ་བོ་ཅིག་གི་གཟུགས་སྐུ་དང་འདྲ་བའི་གི་དཔེ་དངོས་པོ་ཞིག་མེད་པ་ཡིན་པའི་ཕྱིར་རེད་ཞེས། ལགས་སོ། དེ་དེར་ད། དོན་བསྡུས་བཤད་ཀྱི་རེད། བླ་མེད་ཡེ་ཤེས་ཐུགས་རྗེ་ཆེ་སོགས་ཡོན་ཏན་གྱི། ཡོན་ཏན་ཕ་རོལ་གྱོན་པའི་རྒྱལ་བ་བསམ་མི་ཁྱབ། དེས་ན་རང་བྱུང་རྣམས་ཀྱིས་ཐབས་མེད་ཚུལ་འདི་ནི། དྲང་སྲོང་ཆེན་པོའི་དབང་ཐོབ་རྣམས་ཀྱིས་བསྐྱང་མི་ཐུབ། བསྐྱང་ཐུབ། བསྐྱང་རིགས་མིན་ཞེས་བྱ་བ་སྟེ། བླ་མེད་ཡེ་ཤེས་ཐུགས་རྗེ་ཆེ་སོགས་ཡོན་ཏན་གྱི། ད་ལྟ་གོང་དུ་བླ་ན་མེད་པའི་གི་ཡེ་ཤེས་དེ། ཐུགས་རྗེ་ཆེན་པོ་ལ་སོགས་པ་ཡོན་ཏན་གྱི། ཡོན་ཏན་ཕ་རོལ་གྱོན་པའི་རྒྱལ་བ་དེ་འདྲ་བའི་ཡོན་ཏན་གྱིས། བླ་ན་མེད་པ་ལ་སོགས་པའི་ཡོན་ཏན་དེ་དག་གི། ཡོད་པའི་རྒྱུ་མཚན་གྱིས། ཡོན་ཏན་གྱི་ཕ་རོལ་ཏུ་ཕྱིན་པའི་རྒྱལ་བ་ཟེར་ན། ས་ཐོབ་ཀྱི་སེམས་དཔའ། ཡོན་ཏན་ཕ་རོལ་ཕྱིན་པའི་རྒྱལ་བ། འོ་རེད། ཡོན་ཏན་ཕ་རོལ་ཕྱིན་པའི་གི་རྒྱལ་བ་བསམ་གྱིས་དེ་དག་བསམ་གྱིས་མི་ཁྱབ་པ་ཡིན། དེས་ན་རང་བྱུང་རྣམས་ཀྱིས་ཐབས་མེད་ཚུལ་འདི་ནི། རང་བྱུང་རྣམས་ཀྱིས། རང་བྱུང་སངས་རྒྱས་རྣམས་ཀྱིས་ཐབས་མེད་ཀྱི་ཚུལ་ཟེར་ན་འདི་ཡི་གི་གནས་ཚུལ། ག་འདྲ་ཡིན་པ་འདི་ནི་དྲང་སྲོང་ཆེན་པོ་ཟེར་ན་དྲང་སྲོང་ཆེན་པོ་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་རིག་པ་མ་ཡིན། བསམ་གྱིས་མི་ཁྱབ་པ་ཡིན། ཤེས་པ་མ་ཡིན། རིག་པ་མ་ཡིན། དྲང་སྲོང་ཆེན་པོ་དབང་ཐོབ་རྣམས་ཀྱང་རིག་ཀྱང་རིག་མིན་ཞེས་བྱ། ལགས་སོ། ད་དེ་ད་འདི་རེད། བྱང་ཆུབ་ཀྱི་ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་དཀོན་མཆོག་རིགས་རྣམ་པར་དབྱེ་བ་ལས་བྱང་ཆུབ་ཀྱི་སྐབས་ཏེ་གཉིས་པའོ། ད་དེ་རིང་ང་ཚོ་དེ་ཡན་ཆོད་ད་བྱང་ཆུབ་ཀྱི་སྐོར་དེ་འགྲོ་སོང་། ཞེས་གསུངས་སོ།